ད་འདིའི་དྲི་བ་མང་པོ་ཞེ་པོ་འདུག་ངས་འདི་ནས་ཁ་ཤས་ཤིག་ཀློག་ཤེས་ཀྱི་འདུག་གཅིག་གཉིས་ཤིག་ཀློག་ཤེས་ན་ནི་ད་གའི་དྲི་བ་ཞིག་ཕལ་ཆེར། ཁག་གཅིག་ནི་ད་ཉིན་ང་ཚོ་ལན་རྒྱབ་ཚར་འཇོག་སྐོར་རེད་ཤག་དར་ལྕོག་དང་དེ་འདྲའི་སྐོར་ལ་གཅིག་གསུང་རོགས་གྱིས་ཟེར་སོང་འདྲ་ད་དེ་འདྲ་རེད་ཤག་སྐད་ཆ་རྙིང་པ་ཡིན་ཟེར་དེ་སུ་རེད་ཤག་ད་འདིའི་གཅིག་འདུག་ལྟོས་ཨ། འཛད་མེད་ཐུགས་རྗེའི་གཏེར་ཆེན་བཤེས་གཉེན་རིན་པོ་ཆེ་ཞབས་པད་ཀྱི་དྲུང་དུ་གསོལ་བ་འདེབས་པའི་སྙིང་པོ་ལགས་ཞེས། དེ་ཡང་དེང་དུས་སྤྱི་ཚོགས་ཐོག་ཏུ་སློབ་ལོན་གྱི་དགའ་སྐྱེལ་དང་སློབ་ཐོན་གྱི་དགའ་སྐྱེལ། ལས་ཐོབ་ཀྱི་དགའ་སྐྱེལ་སོགས་རྟེན་འབྲེལ་གྱི་མཛད་སྒོ་ཇི་སྙེད་ཞིག་འདུག་པ་དེ་དག་སྲོལ་རྒྱུན་གྱི་དགའ་སྟོན་དུ་མངོན་ཡང་། དེང་སང་ངོ་བོ་འགྱུར་ཏེ་སྤྱི་ཚོགས་ཐོག་གི་མི་མང་པོ་ཞིག་གི་སུན་སྣང་དང་། ཆ་རྐྱེན་ཞན་པའི་མང་ཚོགས་ཁག་ཅིག་ལ་དཔལ་འབྱོར་གྱི་ཐད་དཀའ་ངལ་འཕྲད་ལུགས་ལ་གཞིགས་ན། འདི་སྔ་སྲོལ་རམ་བཟང་པོའི་ལམ་སྲོལ་མི་ཆོས་དང་། ཡང་ན་ལྷ་ཆོས་ཀྱི་སྙིང་པོའམ་དོན་གང་ཐད་ནས་འཐད་པར་མ་མཐོང་བས། བཤེས་གཉེན་མཆོག་ནས་བཀའ་སློབ་གནད་སྨིན་ཞིག་ཡོད་པ་མཁྱེན་ས། སློབ་བུ་ཡོངས་ཀྱི་ཚབ་ཞུས་ནས་ཕུལ་བ་ཡིན་ས། ད་འདི་གནད་འགག་ཆེན་པོ་འདུག་ངས་ཏིག་ཞུ་གི་ཡིན། ད་ཁྱེད་རྣམ་པ་གསན་ཤོག་ཨ། ད་དེ་རིང་ཁ་སང་ང་ཚོ་ལྷ་ས་རེད། ད་ག་ནང་བཞིན་གྱི་གཞིས་ཀ་རྩེ་ངོས་དུ་རེད། ལྷོ་ངོས་དུ་རེད། ཀོང་པོ་ངོས་ལ་རེད། ད་ག་ནང་བཞིན་གྱི་ཅིག་གྲོང་གསེབ་ཀྱི་ས་ཁུལ་དེ་བྱས་པ་དེ་འདྲ་མང་པོ་ཞེ་པོ་ཅིག་ནང་ལ་ཡ། ང་ཚོ་བོད་སྐད་ཀྱི་ཐོག་ནས་བཤད་ན་དགའ་སྐྱིད་ཟེར་གྱི་འདུག་བ། རྒྱ་སྐད་ཀྱི་ཐོག་ནས་བཤད་ན་欢送ཟེར་བྱས་བྱས། ད་དེ་ང་ཚོས་ཞེ་པོ་ཅིག་བཏང་གི་བསྡད་ཀྱི་འདུག་བ། ཧ་ལས་པའི་ཤུགས་ཆེན་པོ་ཞེ་པོ་ཅིག་རེད། ད་ད་ལྟ་འདི་སློབ་མ་ཡོངས་ཀྱི་ཚབ་ཞུས་བྱས་འདིའི་ཐོག་ལ་ཡང་འགྲིག་དང་མ་འགྲིག་གི་བཀའ་སློབ་གནད་སྨིན་ཅིག་ཏག་ཏག་ཕིག་སྨིན་བསྡད་པ་ཅིག་བཤད་རོགས་ཞེས་བཤད་ནས་དེ་ཟེར་གྱི་འདུག་ད་ངས་འདི་ལས་བསམ་འཆར་བཤད་ན་བསམ་བསམ་དྲན་སོང་། ཁྱེད་རྣམ་པས་ཡག་པོ་ཅིག་གསན་རོགས་ཞེས། ད་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཨ། སྤུ་གུ་ཡིག་ཚད་ལོན་པའི་ཁུལ་དུ་ལ་ང་ཚོ་ཅིག་བཏང་བསྡད་ཀྱི་འདུག་ཨ། ཡིག་ཚད་མི་སློབ་གྲྭ་འབྲིང་གི་ཡིག་ཚད་ལོན་ནའི་འདྲ། སློབ་གྲྭ་ཆེན་མོའི་ཡིག་ཚད་ལོན་ནའི་འདྲ། ད་ག་ནང་བཞིན་གྱི་ལས་ཀའི་ཡིག་ཚད་ལོན་ནའི་འདྲ། ག་རེ་བྱས་ནའི་ང་ཚོ་ཅིག་བཏང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ལས་ཀ་ཕར་ཚུར་ཅིག་བསྒྱུར་སྤྲོད་པའི་ཁུལ་དུ་དང་། སློབ་གྲྭ་ཕར་ཚུར་བསྒྱུར་སྤྲོད་པའི་ཁུལ་དུ་དང་། དེ་འདྲའི་གི་ཐོག་ལ་འདི་བཤད་བྱས། ད་དེ་ཤ་ང་ཚོ་དགའ་སྐྱིད་དགའ་སྐྱིད་ཟེར་ཡང་དེ་མི་རིགས་ཀྱི་གོམས་སྲོལ་དང་ཅིག་ལུགས་སྲོལ་གྱི་འགྲོ་སྟངས་ཀྱི་ཐོག་ནས་མིན་པ་བྱས། དེ་རིང་ཁ་སང་དགའ་སྐྱིད་དགའ་སྐྱིད་ཟེར་ཡང་དེ་ང་ཚོ་ག་རེ་ཆགས་འདུག་ཟེར་ལབ་དུས་དུ་པགས་པ་བཤུ་རེས་རྒྱག་ཡག་གི་ལུགས་སྲོལ་ཅིག་ང་སླེབས་ཡོད་རེད་པ། ཟ་རྔམ་དངངས་སྐྲག་དཔེ་ཧ་ཏོ་རྒྱག་རེད། དེ་འདྲའི་གི་གནས་ཚུལ་ཅིག་ང་སླེབས་ཡོང་གི་འདུག་ག་ད་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཨ། ང་ཚོ་སྔོན་མ་སྤྱི་ཚོགས་རྙིང་པའི་སྒང་ནས་ཡིན་ན་ཡང་འདྲ། ང་ཚོ་ད་ལྟ་འདིའི་རྒན་འཁོགས་མང་པོ་བཞུགས་འདུག་རྒན་འཁོགས་ཁྱེད་རྣམ་པ་ཡིན་ན་ལས་དགོངས་པ་བཞེས་ད། ང་ཚོ་ཆུང་ཆུང་སྒང་ལ་ཡང་དགའ་སྐྱིད་ཟེར་ཡག་གི་སྐད་ཆ་དེ་མེད་པ། ཨ་ནི་ང་ཚོ་སྔོན་མ་ཆུང་ཆུང་སྒང་ལ་ཡང་སློབ་གྲྭ་བཏང་གི་ཡོད་ནའི་འདྲ། དགོན་པ་བཏང་གི་ཡོད་ནའི་འདྲ། དེ་འདྲ་བྱེད་བསྡད་པའི་ཁུལ་དུ་ལ་ཡང་ནང་ཁུལ་གྱི་གཏམ་འདྲི་ཡིན་བཤད་བྱས་མི་ཕ་མ་སྤུན་ཀྱག་སུ་འདྲ་ཡོང་། ཅིག་སློབ་གསོ་རྒྱག་དགོས་སུ་འདྲ་ཡོད་ན་དེ་འདྲ་འདྲ་རྒྱབ། ཨ་ནི་ཁ་བཏགས་འདྲ་གཏད་དེ་ཟེར་ཡོ་འདུག་བྱས་འགྲིག་རེས་བྱས་མ་གཏོགས་ཅིག་དེ་རིང་ཁ་སང་སོ་བྱས་བྱས་ཟ་རྔམ་རང་བྱས་བྱས་དེ་འདྲ་བྱེད་ཡག་གི་རྩིས་གཞི་དེ་ད་ང་ཚོ་རྩ་བ་ཉིད་ནས་ཡོད་མ་རེད། དེ་སོང་ད་ད་ཉིན་ང་ཚོ་འདི་ཁྱེད་རྣམ་པས་ང་ཚོ་ད་འདི་འདྲའི་སུས་གོ་གཡུག་ཡག་དང་ཉ་ཚེ་ཐར་གཏོང་ཡག་དང་དེ་འདྲའི་སྐོར་ལ་ཡང་ངས་དེང་བཞིན་ལོ་ད་ལོ་གཉིས་གསུམ་ཞིག་སྔོན་ལ་ཡང་ངས་བསམ་འཆར་ཞུས་པ་རེད། འདི་སྒང་ག་ལ་ཡང་ཁྱེད་རྣམ་པས་ཡག་པོ་བྱས་ནས་གསན་སོང་། ཨ་ནི་དགའ་པོ་ཞུ་བྱུང་། ད་ད་རེས་འདི་ངས་འདི་དགའ་སྐྱིད་འདི་སྐོར་ལ་ཡང་ངས་ད་འདི་བསམ་འཆར་འདི་བཤད་ན་བསམ་འདི་དྲན་སོང་། ད་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཨ། ང་ཚོ་ཕྱོགས་གཅིག་ནས་བསམ་བློ་བཏང་དུས་དང་དགའ་སྐྱིད་བཏང་ཡོང་དུས་ཧོབ་སི་སྒང་ལ་ཡང་དངུལ་མང་པོ་ཞེ་པོ་ཅིག་ཚུར་རག་མཁན་སུ་ཞིག་འདུག་ཨ། དཔེར་ན་ཅིག་སློབ་གྲྭ་སྐོར་དགའ་སྐྱིད་བཏང་པ་རེད་པས། དེ་འདྲའི་གི་ཐོག་ནས་དགའ་སྐྱིད་རིགས་ཅིག་བཏང་ཡོང་པའི་ཁུལ་དུ་ལ་ཡང་ཧོབ་སི་སྒང་ལ་ཡང་ཁྲི་10ཙམ་ཁྲི་17ཙམ་ཁྲི་20ཙམ་དེ་ལས་སླེབས་དུས་ཡིན་གི་སོ་ཅིག་རེད་དེ། ཡག་པོ་ཅིག་བསམ་བློ་བཏང་དུས་དང་དངུལ་དེ་གི་གང་ག་ཆ་ཚང་ལོ་གང་ག་སྔོན་མ་ཟླ་བ་སྔོན་མ་དང་ལོ་སྔོན་མ་དང་དེ་འདྲའི་གི་སྔ་ལོ་ལ་ཡང་སོ་སོས་ཕར་བཏང་ཤོག་དངུལ་རྐྱང་རྐྱང་ཆགས་བསྡད་ཡོད་རེད་མ་གཏོགས་ཅིག་གི་སོ་སོས་ཕར་རྩ་བ་ཉིད་ནས་མ་བཏང་ཡོད་དངུལ་ཅིག་ཚུར་དེ་རིང་འདིར་ཐོབ་ཡག་གི་ཀྱང་སླེབས་ཡོད་དངུལ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་ད། བྱས་ཙང་ང་ཚོས་དཔེ་ནེམ་བསགས་ནས་མང་པོ་ཞིག་ཕར་འགྲོ་བསྡད་པའི་ཁུ་ཐུག་དེ་གེ་གེ་འགྲོ་གི་མེད་པའི་སྣང་བ་སོ་བྱས། ལྟོ་དེ་བུ་ལོན་རེ་ཞིག་བལྟས་ཚེ་ཟུག་སོང་ནས་ཨ་ནི་དགའ་སྐྱིད་བཏང་གི་ཡིན་ཟེར་སོང་འདྲ་ད། ད་ང་མོ་ཊ་ཅིག་ཉོ་གི་འདུག་ག་ནི་བྱེད་སྟངས་ཐབས་ཤེས་གཞན་དག་ནི་ཁ་སྐད་ཅིག་མི་འདུག་དགའ་སྐྱིད་བཏང་གི་ཡིན་ཟེར་སོང་འདྲ། དགའ་སྐྱིད་བཏང་མ་ང་རང་རང་ནི་སྤུ་གུ་ཡོད་མ་རེད། ཨ་ནི་སྤྱི་ཚོགས་སྤུ་གུ་དེ་གཡར་བྱས་དགའ་སྐྱིད་བཏང་གི་ཟེར་སོང་འདྲ། དགའ་སྐྱིད་བཏང་པའི་ཉིན་དཀར་དེ་མཚན་མང་པོ་ཞེ་པོ་ཅིག་བཟོས། དུང་བ་ཅིག་བཏུང་བྱས་སོང་འདྲ་མང་པོ་ཞེ་པོ་ཅིག་ང་ཚོས་གྲ་སྒྲིག་བྱས། འདི་གས་ཆ་ཚང་ཞིག་ཟ་གི་རེད་པས་ཟེར་ན་ནི་ཆ་ཚང་ཟ་གི་མ་རེད་པ། མང་ཆེ་ཅིག་ད་ཧ་ལམ་འཕྲོ་བརླག་རེད་ཟེར་རེད། འཕྲོ་བརླག་ཞེ་པོ་ཅིག་བཏང་། ད་འདི་གས་གང་དེ་སྡིག་པ་བསགས་བྱས་སྡོད་ཡག་སོ་གཅིག་ཆགས། ཨ་ནི་ང་ཚོ་དཔལ་འབྱོར་གྱི་ཆ་རྐྱེན་ཡོད་དུ་ཡོད་དེ་དང་དཔལ་འབྱོར་གྱི་ཆ་རྐྱེན་མེད་པའི་བ་ཚ་ལག་ལ་གཅིག་བསྟན་ཡོད་དུས་དང་དཔལ་འབྱོར་གྱི་ཆ་རྐྱེན་མེད་མགྱོགས་དེ་ག་ལ་རྡོག་ཁྲེས་ཞེ་པོ་ཅིག་རེད་ཤག་སྟེ། ཕལ་ཆེར་སེམས་ལ་ཡང་དཔལ་འབྱོར་གྱི་ཆ་རྐྱེན་ཡོད་མགྱོགས་ཀྱི་དུད་ཚང་མང་པོ་ཡོད་རེད། ད་ག་ནང་བཞིན་དཔལ་འབྱོར་གྱི་ཆ་རྐྱེན་མེད་མགྱོགས་ཀྱི་དུད་ཚང་མང་ཐག་ཆོད་ཁུར་ཡོད་རེད། ཨ་ནི་སྤུ་གུ་སློབ་གྲྭ་གཏོང་དགོས་ཀྱི་ཡོད་རེད། སྤུ་གུ་ཡིག་ཚད་ལོན་བསྡད་ཡོད་རེད། དེ་མིན་མི་ཕར་ཕྱོགས་མི་དུད་ཚང་དེ་དེའི་ཁྲོད་ཁུ་ཐུག་ལ་ཡང་དགའ་སྐྱིད་བཏང་འདོད་དང་དགོང་དག་ལ་མོ་ཊ་མང་པོ་ཡོད་རེད། མི་དཔེ་ཡོད་པ་བདུན་བརྒྱ་བརྒྱད་བརྒྱ་སླེབས་བསྡད་ཟེར་འདྲ་ཡོད་རེད། ཅོག་ཅོག་མང་པོ་ཁྱེར་ཤེས་ཟེར་འདྲ་ཡོད་རེད་དེ། ཚུར་ཕྱོགས་དུད་ཚང་ནང་ལ་ཡང་མི་20 30ཙམ་མ་གཏོགས་མ་འཛོམས་པའི་སོ་ཞེས་དེའི་ཤོག་སོ་ནས་ཡོང་བསྡད་ཀྱི་འདུག་ག་ད་དེ་ཡག་པོ་ཞིག་བསམ་བློ་བཏང་འདུག་དང་ང་ཚོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་ཡོང་དུས་སྤུ་གུ་སློབ་གྲྭ་འགྲོ་མཁན་གྱི་སྤུ་གུའི་སེམས་ནང་ལ་ཡང་ཕོག་ཐུག་ཤུགས་ཆེན་པོ་ཞེ་པོ་བཏང་ཤོག་འདུག་ག་དཔེར་ན་ཁྱིམ་ཚང་ཆ་རྐྱེན་མེད་དུ་འཇོག་གི་སྤུ་གུ་དེ་འདྲའི་ཁག་ཅིག་ཕལ་ཆེར་འདི་དྲན་སྲིད་ས་རེད་ད། ད་ཡིན་ནའི་ང་ཚོ་དགོངས་པ་ཡག་པོ་བཞེས་ཨ། ང་ཚོ་སློབ་གྲྭ་གི་གོས་ལོག་གང་ག་གཅིག་གྱུར་བཟོ་གི་བསྡད་ཡོད་རེད། འཛམ་བུ་གླིང་ཁོ་རང་ལ་གཅིག་གྱུར་རེད། སློབ་གྲྭ་འབྲིང་གི་སློབ་གྲྭ་གོས་ལོག་ཡིན་ན་ཡང་འདྲ། སློབ་གྲྭ་ཆུང་བའི་སློབ་གྲྭ་གོས་ལོག་ཡིན་ན་ཡང་འདྲ། སློབ་གྲྭ་ཆེན་མོའི་སློབ་གྲྭ་གོས་ལོག་ཡིན་ན་ཡང་འདྲ། ག་ནས་ལས་པའི་གཅིག་གྱུར་རེད། སྟོད་ཐུང་གཅིག་གྱུར། གོས་ཐུང་གཅིག་གྱུར། གང་ག་གཅིག་གྱུར་རེད། དེ་གཅིག་གྱུར་བཟོ་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ལབ་དུས་དེ་ཕྱི་རྒྱལ་གྱི་གཅིག་མཁས་པ་ཆེན་པོ་དེ་འདྲ་དང་། དེ་རིང་ཁ་སང་ཨ་མི་རི་ཀ་འདྲ་བོ་རེད། རྒྱ་གར་འདྲ་བོ་རེད། སློབ་གསོའི་འགྲོ་སྟངས་ཡོད་དུ་འཇོག་གི་མི་མཁས་པ་ཆེན་པོ་དེ་འདྲས་ཀྱིས་དེའི་སྐོར་ལ་ཞིབ་འཇུག་བྱས་ནས་བསམ་བློ་ཞེ་པོ་བཏང་ནས་བཟོས་ཤོག་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ང་ཚོའི་ལུང་པ་ལ་ད་ལྟ་ཕལ་ཆེར་འདི་སློབ་གྲྭའི་གུས་ལུགས་དེ་གཅིག་གྱུར་ཡོང་ཡག་བྱས་ནས་ད་དར་ནས་ལོ་མང་པོ་དེ་ཞིག་ད་ཅང་འགྲོ་གི་ཡོད་མ་རེད། ལྷག་པར་ཕྱི་རྒྱལ་དུའང་ལོ་མང་པོ་ཕྱིན་ཚར་རེད། དེ་དར་ནས་དེ་ག་རེ་རེད་ཟེར་ན་ད་དུང་སློབ་གྲྭ་ནང་ལ་ཡང་གུས་ལུགས་དེ་གཅིག་གྱུར་ཅིག་མ་བཟོས་པ་ཡིན་ན་ཆ་རྐྱེན་ཡོད་པ་དེ་གའི་སྤུ་གུ་དེ་གའི་གུས་ལུགས་ཡག་པོ་ཞེ་པོ་ཅིག་འཁྱོངས་ཡོང་གི་རེད། ཆ་རྐྱེན་མེད་པ་དེ་གའི་སྤུ་གུ་དེ་གའི་གུས་ལུགས་སྐྱོ་པོ་ཞིག་འཁྱོངས་ཡོང་གི་རེད། དེ་བྱས་ནས་ཨ་ནི་ཆ་རྐྱེན་ཡོད་པ་དེ་གའི་སྤུ་གུ་དེ་གའི་གི་ཆ་རྐྱེན་མེད་པའི་སྤུ་གུ་དེ་གའི་ལ་མཐོང་ཆུང་ཞུ་ཡག་སོགས་ཆགས། སྤུ་གུའི་སྤུས་ཀ་གཅིག་རང་འགུལ་གྱི་བསམ་བློ་དང་སློབ་སྦྱོང་བྱེད་འདོད་ཀྱི་འདུན་པ་དང་སེམས་ཤུགས་དང་དེ་འདྲའི་མང་པོ་ཅིག་ལ་ཡང་ཤུགས་རྐྱེན་ཐེབས་བྱས་སློབ་སྦྱོང་ལ་སྐྱོན་རྒྱག་གི་འདུག་ཟེར་བྱས། ད་ད་ནས་བཟུང་སྟེ་སློབ་གྲྭའི་ནང་ལ་ཡང་ང་དཔལ་འབྱོར་ཡོད་མདོག་མདོག་ང་རྒྱུ་དཔལ་འབྱོར་ཡོད་མདོག་མདོག་བྱས་དུད་ཚང་ཕྱུག་པོ་ཡིན་མདོག་མདོག་སོགས་རྩ་བ་ཉིད་ནས་བྱེད་ཆོག་མ་རེད་ཟེར་བྱས་གུས་ལུགས་གང་ག་གཅིག་གྱུར་བཟོ་ཡག་རེད། རྒྱུ་མཚན་དེ་འོ་ད་འདུག་སེ་རེད། ད་ང་ཚོ་དེ་རིང་ཁ་སང་ང་ཚོ་དགའ་སྐྱིད་དེ་དངོས་གནས་བསམ་བློ་ཡག་པོ་ཞིག་བཏང་དགོས་འདུག་བྱུང་ན་ནི། ངས་དེ་རིང་འདི་ནས་མར་ཞུས་མིན་དེ་རིང་འདི་ནས་མི་ཡི་གེ་ཅིག་འདུག་ངས་ཅིག་ཞུ་དགོས་བསམ་བསྡད་ཡོད། དེ་སྐོར་ལ་ངས་སྐད་ཆ་ཞུ་དགོས་ཡོད་བསམ་བསྡད་ཡོད་ལ། དེ་རིང་འདིར་ཡི་གེ་ཅིག་མེད། ད་དེ་རིང་འདི་སུས་འགན་འཁྱེར་མིན་ན་ཡག་པོ་བྱས་ནས་ཡི་གེ་ཞིག་བྲིས་ཤག་སློབ་མ་ཡོངས་ཀྱི་ཚབ་ཞུས་རྗེས་ཡི་གེ་ཕུལ་བ་ཡིན་ཞེས་ནས་འོ་དེ་འདྲ་གསུངས་འདུག་བ། བཀའ་སློབ་གནད་སྨིན་ཞིག་གནང་རོགས་གནང་ཞེས་ནས་འོ་དེ་འདྲ་གསུངས་ཤག་ད་ང་ཚོ་བྱུང་ན་ནི་འདི་རྒྱུན་ནས་བཏང་རྒྱུ་མི་འདུག་ཡག་པོ་རྒྱུན་ནས་མི་འདུག་དེ་ཆོ་རྒྱུན་ནས་མི་འདུག་ཨ་ནི་བེ་ཆུང་དམར་དུང་གཉིས་དེ་འདྲ་ཡིན་ནའི་ལས་གང་འཚམ་གང་འཚམ་ནས་དགའ་སྐྱིད་བཏང་དུས་ཁུ་ཐུག་ལ་ཡང་བེ་ཆུང་གཏོང་གི་འདུག་ག་ང་ཚོའི་ལུང་པ་དུའང་མལ་གྲོ་གུང་དཀར་དུའང་ལས་དེ་འདྲས་ཡི་འདུག་ནམ་རྒྱུན་དུས་རྒྱུན་དུ་གཏོང་གི་ཡོད་མ་རེད། ཟླ་བ་དྲུག་པ་བདུན་པ་འདུག་ཟིན་སོང་ན་དེ་ནས་ཟླ་བ་གཉིས་གསུམ་བྱས་ནས་བེ་ཆུང་གཏོང་གཏོང་མར་འགྲོ་གི་འདུག་ག་ཨ་ལས་ག་རེ་བཟོས་འདུག་ཧོན་སུང་འདི་གས་རྫོགས་ཀྱི་ཡོད་མ་རེད་པ། དེ་དཔེ་ཐབས་སྡུག་ཞེ་པོ་ཅིག་རེད་ཤག་དཔེ་མི་སྲིད་ཐབས་སྡུག་ཅིག་རེད་ཤག་ཨ་ནི་སྤུ་གུ་ཆ་རྐྱེན་མེད་འདོད་ཀྱི་སྤུ་གུ་དེ་བསམ་བློ་ནང་ལ་ཁྱད་མཚར་ཞིག་དྲན་ས་རེད། ད་དཔེ་ཆ་བཞག་ན་ཁྱིམ་ཚང་ཕར་ཕྱོགས་དེ་པཱ་ལགས་དང་འགོ་ཁྲིད་བྱས། ཨ་མ་ལགས་དང་འགོ་ཁྲིད་བྱས། དགོང་དག་ལ་མོ་ཊ་མང་པོ་བྱས། ཁང་པ་རྫིག་པོ་བྱས། དགའ་སྐྱིད་བཏང་ཡོང་དུས་དུ་མོ་ཊ་མང་པོ་ཞེ་པོ་ཅིག་ལ་སློབ་གྲྭ་མང་པོ་ཞེ་པོ་ཅིག་ལ་མི་མང་པོ་ཞེ་པོ་ཅིག་300 400 500 600 ཡར་འཛོམས། ཚུར་ཕྱོགས་ངོས་དེ་ཅིག་བཏང་བསྡད་པའི་ཁ་ཐུག་སླེབས་དུས་དུ་མོ་ཊ་ཟེར་མཁན་མེད་པ་བྱས། ཡོང་མཁན་ཟེར་མཁན་མེད་པ་བྱས། ཨ་ནི་ཡོང་མཁན་དེ་གའི་གུས་ལུགས་དེ་ག་ལ་ཅིག་བལྟས་དུས་སྤམ་པོ་བྱས། ཕར་ཕྱོགས་དེ་གའི་ཡོང་མཁན་དེ་གའི་གུས་ལུགས་དེ་ག་ལ་ཅིག་བལྟས་དུས་རྫིག་པོ་བྱས་ཞེ་པོ་ཅིག་བྱས་ཅིག་བྱས། ཨ་ནི་སྤུ་གུ་ཅིག་བསམ་སར་འདུག་བ། ཁྱད་མཚར། ང་ཚོའི་ནང་ལ་མི་ཡོང་མཁན་ཅི་ཡང་མི་འདུག་ཁོ་ཚོའི་ནང་ལ་ནི་ཞེ་པོ་ཅིག་འདུག་བསམ་སར། ག་འདྲ་ཡིན་ན་བསམ་སར། ཏོག་ཙམ་ང་ཚོ་དེ་རྒྱུན་ནས་བྱེད་རྒྱུ་མི་འདུག་ང་ཚོ་ཏོག་ཙམ་དགོངས་པ་བཞེས་དགོས་འདུག་དེ་ཆོས་ལ་འགྲོ་གི་མི་འདུག་ད་ང་ཚོ་ད་ལྟ་དེ་འདྲ་བྱེད་ཀྱི་བསྡད་པ་ན་ང་ཚོ་འདི་ནས་ཕར་མི་ཐོག་གཅིག་ཙམ་ཕྱིན། མི་ཐོག་གཉིས་ཙམ་ཕྱིན། འདི་ནས་མར་ཕྱིན་རྗེས་དཔེར་ན་འདི་ནས་མར་ལོ་10་ཙམ་ཕྱིན་པ་ཆ་བཞག་ལོ་15་ཙམ་ཕྱིན་པ་ཆ་བཞག་ཕལ་ཆེར་ང་ཚོའི་ད་ལྟ་སྤང་ཁ་ནང་ལ་ཡོད་དེ་ཁོ་ཚོ་ཆུང་ཆུང་ཚོ་ད་ལྟ་ལོ་གཅིག་གཉིས་ཟླ་བ་གཅིག་གཉིས་ཕྱིན་དུས་འདི་ཡིན་དུས་གཞུག་གུ་ཁོ་ཚོ་རྒན་ལོ་མའི་ཁུར་དུ་ཆགས་འདུག་ད་དགའ་སྐྱིད་བཏང་ཡག་འདི་ང་ཚོ་བོད་རིགས་ཀྱི་ལུགས་སྲོལ་རེད་ཟེར་གྱི་འདུག་ད་ང་ཚོ་བོད་རིགས་ལུགས་སྲོལ་མ་རེད་ད། བོད་པའི་ལུགས་སྲོལ་ཡོད་མ་རེད། བོད་པའི་ལུགས་སྲོལ་ནང་ལ་དགའ་སྐྱིད་ཟེར་འདྲ་ཡོད་མ་རེད། ད་སྔ་མོ་ང་ཚོ་སྤྱི་ཚོགས་རྙིང་པའི་སྒང་ལ་ཡིན་ན་ཡང་འདྲ། ང་ཚོ་མི་ཆུང་ཆུང་སྒང་ལ་ཡང་ནང་ཁུལ་གྱི་རྟེན་འབྲེལ་ཟེར་ཡག་རེད་བྱས་བྱས་མི་སྤུན་ཀྱག་དེ་གའི་ཚུར་འཛོམས་བྱས། ང་ཚོ་དགོན་པ་དང་པོ་ཡོང་དུས་ནང་ཁུལ་གྱི་རྟེན་འབྲེལ་ཡིན་ན་བྱིན་བྱས་བྱས་སྤུན་ཀྱག་དེ་གའི་ཁ་བཏགས་རེ་ཞིག་གཡོག་ཤོག་ཆག་ནི་རྒྱག་མཁན་ཅང་མི་འདུག་དེ་དུས་ཁ་བཏགས་རེ་ཞིག་གཡོག་བྱས་མ་གཏོགས་ཅི། ཨ་ནི་གང་གས་དཔེ་ཆ་ཡག་པོ་ལྟ་དགོས་པའི་སྐོར་རེ་བཤད་བྱས་འདིར་བྱས་བྱས་མ་གཏོགས་ཅང་གེ་གེ་དགའ་སྐྱིད་ཅང་བཏང་མྱོང་ཅང་མེད་ད། ཨ་ནི་ང་ཚོ་དགོངས་པ་ཡག་པོ་བཞེས་ཤོག་ཨ། ད་ངས་མི་དེ་རིང་ཁ་སང་འདིར་ལྷ་སའི་སིང་ཏོག་མི་དགའ་སྐྱིད་བཏང་སའི་ས་ཆ་དེ་འདྲས། གླིང་ག་བཏང་སའི་སུ་འདྲས་ད་འདྲ་མ་འདྲ་མང་པོ་ཞིག་རྒྱབ་བསྡད་ཀྱི་ཡོད་རེད། དེ་གས་རྒྱག་མཁན་དེ་གས་སྡུག་ཅག་རེད། ཁྱེད་རང་ཚོ་མི་འཕྲོ་བརླག་གཏོང་གི་དེ་རྩ་བ་ཉིད་ནས་ཞུ་གི་མེད་ད། ཁྱེད་རང་རྣམ་པས་མི་དཔལ་འབྱོར་གྱི་འགྲོ་སྟངས་རེད། ཚོང་ལས་ཀྱི་འགྲོ་སྟངས་རེད། མི་སུ་སུ་སུས་ལས་ཀ་ཅིག་འགོ་བརྩམས་བྱས་སོ་སོའི་དཔལ་འབྱོར་བསགས་སྟངས་ཀྱི་བསམ་བློ་བཏང་བ་དེ་འགྲིག་རེད། དེ་ངས་ཁ་ཁ་ཤས་ཞུ་ཡ་མེད། ཡིན་ནའི་ང་ཚོས་བསམ་བློ་ཡག་པོ་གཏོང་ཞིག་ད། དགའ་སྐྱིད་བཏང་ཡོང་དུས་དངུལ་གྱི་ཁེ་བཟང་ཨ་ཏིག་ཡན་ཏིག་དེ་སུས་སྤྲད་ཀྱི་འདུག་ང་ཚོས་བསམ་བློ་ཡག་པོ་བཏང་ད། མཚན་སྟོབས་ནང་ཚེ་བཟོས། གཅིག་གཅིག་གཅིག་དགའ་སྐྱིད་ལ་ཡང་མཚན་20་ཐམ་པ་འདུག་ཉོག་ཉོག་དགའ་སྐྱིད་ལ་ཡང་མཚན་50་ཐམ་པ་འདུག་གཅིག་གཅིག་དགའ་སྐྱིད་ལ་ཡང་མཚན་80་ཐམ་པ་འདུག་ཅེས་བྱས། མཚན་འགྲན་བསྡུར་བྱེད་མཁན་གྱི་བཟོ་ཆགས་བྱས། དེ་ཡག་པོ་རྒྱུན་ནས་མི་འདུག་ག་ང་ཚོ་གྲྭ་སའི་ནང་ལ་དེ་ཆ་དེ་དགེ་བཤེས་ཀྱི་གཏོང་སྒོ་ཟེར་འདྲ་དང་ཚོགས་ལངས་ཀྱི་འདི་འདྲ་བྱས་བསྡད་པའི་ཁ་ཐུག་ལ་ཡང་སྐུ་འགྱེད་ཕུལ་ཡག་རེ་ཅིག་དང་གཏོང་སྒོ་བཏང་ཡག་རེ་ཅིག་ཡོང་བསྡད་ཀྱི་ཡོད་རེད། ང་ཚོ་དགའ་ལྡན་ལ་བཀག་ཤོར་རེད་ལ། སེ་ར་ལ་བཀག་སོང་བ། སེ་རའི་རིག་གཞུང་ཚོགས་ལངས་ཁ་ཐུག་ལ་ཡང་གཏོང་སྒོ་འདྲ་མ་འདྲ་གཏོང་ཆོག་གི་མ་རེད། ཨ་ནི། ཁྱིམ་ཚང་ཆ་རྐྱེན་ཡོད་དེ་ཡོད་སྐུ་ཞབས་ཡོད་རེད། ཁྱིམ་ཚང་ཆ་རྐྱེན་མེད་པའི་སྐུ་ཞབས་ཡོད་རེད། ཨ་ནི་དཔེ་ཆ་མ་འདྲེན་པ་བྱས་གཞུག་གུ་དེ་གཏོང་སྒོ་གཏོང་ཡག་གི་རྒྱུ་དཔལ་འབྱོར་འདྲེན་ཡིན་སུ་ཆགས་འདུག་ག་དེའི་སུ་ཞིག་ང་ཚོ་དགའ་སྐྱིད་དེ་ཏོག་ཙམ་ཞིག་ང་ཚོ་དགོངས་པ་བཞེས་ད། བྱབ་ཆུང་གི་ལས་ཀ་ཞེ་པོ་ཅིག་འདུག་ག་བྱབ་ཆུང་གི་ཞེ་པོ་ཅིག་དགའ་སྐྱིད་ཡིན་ན་བཏང་པ་ཡིན་ཟེར་ད་ཆོ་རྒྱུན་ནས་ད་སུ་ཁུངས་མེད་ཀྱི་ལས་ཀ་ཞེ་པོ་ཅིག་འདུག་ག་ང་ཚོའི་མི་རིགས་དེ་ཁ་སང་ཁ་ཉིན་ང་ཚོ་ཤོད་པ་ནས་བཤད་ནས་རིག་གནས་དངོས་གནས་ཕུན་སུམ་ཚོགས་པོ་ཞིག་ཡོད་རེད། ཕྱོགས་གཅིག་ནས་ང་ཚོ་མི་རིགས་ཀྱི་ལ་རྒྱ་ཞེན་ཁོག་ཅིག་གི་ཐོག་ནས་བསམ་བློ་བཏང་སོང་འཛམ་བུ་གླིང་འདིའི་སྒང་ལ་ཡང་ང་ཚོ་བོད་པ་ཟེར་དེ་མགོ་རྡོག་རྡོག་ཅིག་གི་ཐོག་ནས་ང་ཚོ་འགྲོ་ཆོག་ཡ་ཡོད་རེད། འཛམ་བུ་གླིང་གི་མི་རིགས་གང་གའི་དཀྱིལ་ལ་ང་ཚོ་གདོང་འདྲ་འདྲ་བྱས་ནས་བསྟན་ཆོག་གི་རེད། རེད་དེ་ད་ད་ལྟའི་གནས་སྐབས་ལ་བསམ་བློ་བཏང་དུས་དང་ང་ཚོའི་མི་རིགས་འདི་ཤོད་མཁན་ཞིག་མེད་ན་བག་ལ་ཡིན་ད། བག་ལ་སྤང་ན་ཡིན་ད། དེ་ད་ཡིན་ཞིང་ང་ཚོ་སྤྱོད་འཇུག་ལེའུ་བདུན་པ་བརྒྱད་པ་ཁྲིད་དུས་དུ་བ་ལས་ཞུས་ཡིན་པ། ནང་པ་བ་དེ་བག་ལ་རེད། ཨ་མ་དེ་བག་ལ་རེད། བག་ལ་སུ་དུས་ཁ་ལོ་མེད་འགྱོ་དེ་ལ་བག་ལ་ཟེར། སྤང་བླང་ཟེར་དུས་ཡིན་གཅིག་མིན་གཅིག་གི་རྐུ་མ་རྐུ་གི་མ་རེད། མི་བསད་ཡོད་མ་རེད། རྟ་རྒྱག་གི་མ་རེད། མཚམས་དང་ཚོད་རྩ་བ་ཉིད་ནས་མེད་པ་ཞིག་གང་བྱུང་མང་བྱུང་བྱེད་མཁན་དེ་ལ་ཡ་སྤང་བླང་ཟེར་གྱི་ཡོད་རེད་པ། ལྷ་ས་སྐད་རྒྱབ་ན་སྤང་བླང་ཟེར། གཞིས་རྩེ་སྐད་རྒྱབ་ན་མེ་ར་ཟེར་ད། དེ་ཙང་ང་ཚོའི་མི་རིགས་ཀྱི་དེ་ཕྱོགས་གཅིག་ནས་བསམ་བཏང་དུས་ཡག་པོ་ཞེ་པོ་ཅིག་དང་། གཉིས་ནས་ཤོད་མཁན་ཅིག་མེད་དུས་ཡང་ག་རེ་ཡིན་ནའི་བྱེད་ཀྱི་ཟེར་མཁན་དེ་རེད། བོད་པ་དེ་ཁྱད་མཚར་ཞེ་པོ་ཅིག་ཡོད་དེ། སོ་སོས་བསམ་བློ་བཏང་བྱས་བྱེད་རིགས་པ་ག་འདྲས་འདུག་བྱེད་མ་རིགས་པ་ག་འདྲས་དེ་བསམ་བློ་ཁྱོན་བཏང་གི་མ་རེད་ད། མིའི་ལད་ཟློས་བྱེད་སྐྱིད་པོ་ཅིག་རེད། ཁྱད་མཚར་ཞེ་པོ་འདུག་ག་ཤ་ཁྱད་མཚར་ཞེ་པོ་འདུག་ག་སྤུ་གུ་སྐྱེས་པའི་ཉིན་གང་གི་རྟེན་འབྲེལ་ཡིན་ཟེར་ནས་གཅིག་བྱས། སྐྱེས་ནས་ག་ཚོད་ཙམ་ཉི་མ་100་ལོན་པའི་རྟེན་འབྲེལ་ཟེར་ཅིག་གཅིག་བྱས། དེ་ནས་ལོ་1་འཁོར་བའི་རྟེན་འབྲེལ་ཟེར་ཅིག་གཅིག་བྱས་བྱས། སྤུ་གུ་གཅིག་པོ་ལ་རྟེན་འབྲེལ་གཏོང་སྟངས་ཟེར་བཏང་གི་བསྡད་ཀྱི་འདུག་ག་དེ་གས་གང་ག་སྤུ་གུ་ཆེད་དུ་བསམ་བློ་བཏང་ནས་བྱེད་ཀྱི་ཡོད་མ་རེད། མི་རིགས་ཀྱི་རིག་གཞུང་དང་ཆོས་ལུགས་ཀྱི་དོན་དག་ལ་བསམ་བློ་བཏང་ནས་བྱེད་ཀྱི་ཡོད་མ་རེད། རྡོག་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 དེ་ག་རེ་བཟོས་འདུག་དངུལ་ཁོ་རང་འདིར་བྱས་བསམ་བློ་བཏང་ཞིག་འདིར་བ། ཁྱེད་རང་ཚོ་གཅིག་དགའ་སྐྱིད་བཏང་ཡག་གི་དངུལ་ཞེ་པོ་ཅིག་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་གི་དགའ་སྐྱིད་བཏང་བྱས། དངུལ་འཕྲོ་བརླག་བཏང་དགོས་རྒྱུ་མཚན་ཅི་ཡོད་མ་རེད། ཨ་ནི་ང་ཚོ་དེ་ལྷ་སའི་སེམས་ལ་ཡང་སློབ་གྲྭ་སྟོབས་ན་ད་གམ་ཞིག་ཡོད་རེད། དེའི་ནང་ལ་ཡང་མི་ས་ཁུལ་མང་ཚོགས་ཀྱི་དཀྱིལ་ལ་ཡོང་བསྡད་ཀྱི་ཡོད་རེད། གྲོང་གསེབ་སྤུ་གུ་དཀྱིལ་ལ་ཡོང་བསྡད་ཀྱི་སློབ་ཡོན་མ་འདང་བ་ཆོག་ཏུ་ཡོད་རེད། ནད་པ་ན་ཚས་གདུང་ནས་སྨན་ཡོན་མ་འདང་བ་ཆོག་ཏུ་ཡོང་བསྡད་ཀྱི། དེ་གས་ལ་གཅིག་སློབ་ཡོན་རེད། སྨན་རིན་རེད། དེ་འདྲས་ཀྱི་ཐོག་ནས་རྒྱབ་སྐྱོར་བྱེད་ད། ཡག་པོ་ཞེ་དྲག་འདུག་ག་དེ་ཅི་ཡང་མི་འདུག་ག་དེ་ཅི་ཡང་མེད་པ་བྱས་བྱས་ཁྱད་མཚར་ཞེ་པོ་ཅིག་ཁྱད་མཚར་ཞེ་པོ་ཅིག་རེད་ཤག་ད་ཧབ་སུ་ག་ལ་ཚུར་བཏང་ཡོང་དུས་དུའང་ཁ་ཐུག་དེ། ད་རིང་དགའ་སྐྱིད་བཏང་པ་ཡིན་ན། ཤོག་ཆག་དེ་གའི་ངོ་གཅིག་བྱས་པའི་ཁ་ཐུག་དེ། གཅིག་བྱས་ན་ཁྲི་10་ལོངས་འགྲོ། གཅིག་བྱས་ན་ཁྲི་17་ཙམ་ལོངས་འགྲོ། གཅིག་བྱས་ན་20་30་གྲངས་ལོངས་འགྲོ། རེད་དེ་གཞུག་གུ་དེ་གའི་གང་ག་ཕར་འགྲོ་གི་རེད་བ། ཆ་ཚང་ཕར་འགྲོ་གི་འདུག་བ། ཤོག་ཆག་ང་ལ་མིང་བརྒྱབ་འདུག་གོ་གཅིག་གཅིག་གཅིག་ནས་ཕུལ། 500། 100 ཐམ་པ། 200། 300། 1000་བྱས་བྱས། ཤོག་ཆག་ང་ལ་ཆ་ཚང་མིང་འདུག་བ། གཞུག་གུ་ཡང་དེ་གས་བརྒྱབ་བྱས་ཕར་འགྲོ་གི་རེད་བ། ད་རྡོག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 ་དེ་ཁོ་ལས་ཀ་མ་རོགས་སོ་ཞིག་མ་གཏོགས་ཅིག་ཆོ་རྒྱུ་ནི་མི་འདུག་བ། དེ་ལས་དང་པོ་ནས་གཡུག་ཤུགས་ཀྱིས་ན། གནས་ཚུལ་ཁ་ཁ་མ་རེད་པས། ག་གེ་དགའ་སྐྱིད་དུ་ཅོག་རྙོག་སྐོར་འདྲ་མ་འདྲ་ག་གེ་མོ་བྱས། གཡུག་ཤུགས་ཀྱིས་ན་ཨ་ནི། སྤུ་གུ་ཡིག་ཚད་ལོངས་པ་ཡིན་ན་ལས་མི་སོ་སོ་ཁྱིམ་ཚང་ནང་གི་རྟེན་འབྲེལ་འདྲ་བྱས། ཨ་ནི་མི་དོ་མི་སེ་འབྲས་དགེ་གསུམ་དུ་དེ་འདྲས་ཀྱི་ཐོག་ལ་ཡ། མཆོད་མཇལ་འདྲ་ཁྲིད་སྨོན་ལམ་ཡག་པོ་ཞིག་བརྒྱབ། ཨ་ནི་དངོས་གནས་དགའ་སྐྱིད་བཏང་མཁན་ཡིན་ན། པེ་ཤག་ལ་ཅིག་བལྟས་ཚེ་ཡོད་པ་ཡིན་ན་སྤུ་གུ་ཡིག་ཚད་ལོངས་པ་ཡིན་ན། ཇོ་རུ་རིན་པོ་ཆེ་ནས་ཞལ་ཟས་ཤིག་ཕུལ་ད། སེ་འབྲས་དགེ་གསུམ་ལ་སྐུ་འགྱེད་ཅིག་ཕུལ་ད། བོད་ད་ག་ས་ལས་ཀ་དཔེ་བྱེད་བཅུག་ལ་ཕན་ཐོགས་ནི་རྒྱུ་ནི་ཆོས་ལ་ནི་འགྲོ་གི་མ་རེད། སྤུ་གུ་ལ་ནི་ཕན་གི་མ་རེད། གང་སྐད་ཅིག་ཕན་ཐོགས་མི་འདུག་ག་སྤུ་གུ་དེ་ཕར་ཁྲིད་ཁོ་ར་སྐུ་འགྱེད་ཕུལ་བཅུག་ཡས་ཞལ་ཟས་ཅིག་ཕུལ་སྨོན་ལམ་ཡག་པོ་ཞིག་བརྒྱབ། འདུག་ཞིག་དང་དངོས་གནས་ཡིག་ཚད་ལོན་པའི་དོན་སྐོར་དེ་དེ་དུས་ཆོད་སོང་བ། གོ་ལ་མོག་གོག་དེ་མིའི་སྤུ་གུ་ནས་ལག་པ་དཔེ་ཅིག་ཧམ་པ་ཆེ་ཆེ་དཔེ་དམར་ཤི་ཤི་བྱས་བྱས་དངུལ་ཕོག་ཡག་གི་རྩིས་རྒྱབ་དེ་འདྲ་བྱེད་ཀྱི་དེ་ནས་ཁྱད་མཚར་ཞེ་པོ་ཅིག་རེད་བ། ཨ་ནི་རྒན་གོག་ཁག་ཅིག་པོར་ཏོ་མོར་ཏོ་ཁག་ཅིག་དང་དོད་ལངས་བྱས། འཁྲུངས་སྐར་ནང་བཞིན་བྱས་བྱས་ཏིག་ཏག་ཉིན་ཞིག་འདུག་ག་ད་ཨ་ཁུ་སྐུ་མདུན་ལ་མར་འགྲོ་ག་ལ་མི་འཁྲུངས་སྐར་ཞིག་བཏང་གི་ནི་མ་གཏོགས། ད་ག་ད་རྗེས་འཇུག་གི་ལས་ཀ་རང་རེད། འཁྲུངས་སྐར་ཟེར་དེ་ག་རེ་ཟེར་ན་ང་ཚོ་དང་རྗེས་དྲན་རེད། རྗེས་དྲན་ཞིག་ཡོད་རེད། སྐྱེས་སྐར། དཔེར་ན་ང་ཚོ་བོད་ལྗོངས་སློབ་གྲྭ་ཆེན་མོའི་སྐྱེས་སྐར་ཟེར་སོང་རེད་ད། རི་བོ་དགོན་པའི་སྐྱེས་སྐར་ཟེར་འདྲ་དེ་སེ་ར་དགོན་པའི་སྐྱེས་སྐར་སོགས་བཏང་མཁན་ཡིན་ན། དཔེར་ན་བོད་ལྗོངས་སློབ་གྲྭ་ཆེན་མོའི་སྐྱེས་སྐར་སོགས་བཏང་མཁན་ཡིན་ན། བོད་ལྗོངས་སློབ་གྲྭ་ཆེན་མོའི་ནང་ནས་བོད་ལྗོངས་སློབ་གྲྭ་ཆེན་མོ་བཙུགས་ནས་ཀྱི་ད་ལྟ་བར་དུ་མི་ག་ཚོད་གསོ་སྐྱོང་བྱས་ཤག་རེད། དེ་ནང་ནས་མི་སྤུས་དག་པོ་ག་ཚོད་ག་ཚོད་ཐོན་འདོད་རེད། སྤྱི་ཚོགས་སྒང་ལ་གཅིག་ལེགས་སྐྱེས་ཕུལ་མཁན་མིང་གྲགས་ཅན་ག་ཚོད་ག་ཚོད་ཐོན་ཐུབ་སོང་། འབྲས་སྤུངས་དགོན་པ་ཕྱག་བཏབ་པ་ནས་བཟུང་སྟེ་ད་ལྟ་བར་དུ་དགོན་པ་དེའི་ནང་ནས་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་གསོ་སྐྱོང་བྱས་ཤག་རེད། དེ་ལྟ་བུ་ཅིག་མི་རིགས་དང་བསྟན་པ་ལ་ལག་རྗེས་བཞག་མཁན་དེ་འདྲས་དེ་འདྲས་ཐོན་འདོད་རེད་ཕྱིན། འོ་དེ་སོང་ཙང་དགོན་པ་དེ་རྩ་ཆེན་པོ་ཞིག་ཆགས་བསྡད་རེད། རྒྱུ་མཚན་དེ་འདྲས་སོང་ཙང་ངས་དགོན་པ་དེ་སྐྱེས་སྐར་བཏང་གི་ཡོད། དགོན་པ་དེ་འཁྲུངས་སྐར་བཏང་གི་ཡོད་ཟེར། དེ་རེད་བ། ག་གེ་མེད་པ་ཅིག་ངས་སྐྱེས་སྐར་བཏང་གི་ཡོད་ཟེར་བྱས་ཨ་ནི་ཆོག་མི་འདུག་བ། སྐྱེས་སྐར་བཏང་དེ་ང་ཚོའི་ལུགས་སྲོལ་མིན་པ། ཡེ་ཤུའི་ལུགས་སྲོལ་རེད་བ། ཡེ་ཤུ་གི་འདས་ལོ་བརྩིས་བྱས་ཡེ་ཤུ་གི་འཁྲུངས་ལོ་བརྩིས་བྱས་དེ་ནས་བཟུང་བྱས་ཨ་ནི་སྐྱེས་སྐར་གཅིག་བྱས་མ་བྱས་ཟེར་བྱས་སྐད་ཆ་ཞིག་ང་ཚོ་སླེབས་བསྡད་རེད་མ་གཏོགས་ཅིག་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་འཁྲུངས་སྐར་བཏང་མྱོང་ཡོད་པས་ཁྱེད་རང་ཚོ། ཅི་མེད་པ། བསམ་བློ་དངོས་གནས་བཏང་མཁན་ནི་སྟོན་པའི་འཁྲུངས་སྐར་གཏོང་དང་། རྗེ་རིན་པོ་ཆེ་གི་འཁྲུངས་སྐར་གཏོང་དང་། གུ་རུ་རིན་པོ་ཆེ་གི་འཁྲུངས་སྐར་གཏོང་དང་། སམ་པཎྜི་ཏའི་འཁྲུངས་སྐར་གཏོང་དང་། ཨ་མོ། མཉམ་མེད་དྭགས་པོ་ལྷ་རྗེའི་འཁྲུངས་སྐར་གཏོང་དང་། ཞེ་པོ་ཅིག་མི་འདུག་གས། བླ་མ་དེ་ཚོ་འཁྲུངས་སྐར་བཏང་མཁན་ཡིན་ན་དངོས་གནས་ཅིག་སྨོན་ལམ་ཅིག་ལས་མེད་ན་རྒྱག་ཡ་ཡོད། འདི་ཕྱི་མ་ཚེ་རབས་ཐམས་ཅད་ལ་ཡ་ཕན་བདེ་གི་ཁ་སྐད་མེད་དུ་འགྱོ་སྤོ་ཆང་རྐྱལ་གཅིག་དང་རྨོ་ཆང་རྐྱལ་གཅིག་གི་འཁྲུངས་སྐར་བཏང་བསྡད་པ་ཡིན་ན། ད་ད་ཆོ་མེད་འགྱོ་ར་རེད་པ། ཨ་ནི་དགོན་པ་ཅིག་ནས་འགྲིག་གི་འདུག་ལས་ཁུངས་ཅིག་ནས་འགྲིག་གི་འདུག་སློབ་གྲྭ་ཅིག་ནས་འགྲིག་གི་འདུག་འདི་བཙུགས་ནས་ལོ་འདི་ག་ཚོད་ཕྱིན་པའི་འཁྲུངས་སྐར་ནས་ལོ་འདི་ག་ཚོད་ཕྱིན་པའི་དྲན་གསོ་རེ་ཕྱིན་ན་ལམ་ཡོད་པའི་ཁུ་ཐུང་ལེན་འདོད་འདུག་སློབ་གྲྭ་འདིའི་ནང་ནས་མི་ག་ཚོད་གསོ་སྐྱོང་བྱས་ཤག་རེད། མི་སྣ་ཕུལ་བྱུང་ག་འདྲ་ག་འདྲ་བཏོན་ཤག་རེད། སྤྱི་ཚོགས་ཐོག་ལ་ད་ལྟའི་གནས་སྐབས་ལ་ཡང་འགན་འཁུར་ག་འདྲ་ག་འདྲ་བྱེད་ཀྱི་ཡོད་རེད། རྐང་འཛིན་གྱི་ནུས་པ་ག་འདྲ་ག་འདྲ་སྟོན་གྱི་ཡོད་རེད། འོ་འདི་གྲངས་ཀ་བརྒྱབ་རྗེས་ཨ་ནི་དེའི་རྗེས་དྲན་གྱི་ཚུལ་དུ་དོན་དག་རླབས་ཆེན་པོ་བྱས་ཤག་ཟེར་ནས་ང་ཚོ་འཁྲུངས་སྐར་བཏང་གི་ཡོད་རེད་པ། ཨ་ནི་ང་ད་ལྟ་བར་དུ་བསྡད་པ་ཡིན། ངས་གྱོད་ད་ག་རུམ་ཞིག་བརྒྱབ་པ་ཡིན། མི་ལ་ཞབས་ཞུ་ད་ག་རུམ་ཞིག་འགྲོ་བ་ཡིན། འཁྲུངས་སྐར་བཏང་གི་འདུག་གས། མི་འདུག་གོ། མགོ་ལོག་སྐྱེལ་སྟངས་སྐྱེལ་ལུགས་སྐོར་འཁྲུངས་སྐར་ཞིག་བཏང་གི་ནི་མ་གཏོགས་ཅིག་གི་གཞན་དག་གིས་བཏང་བཏང་བྱས་མི་འདུག་ག་ད་ང་ཚོ་བོད་པའི་ལུགས་སྲོལ་མེད་འགྱོག་དེ་ཚོ་ང་ཚོས་མ་བྱེད་ཨ། དེ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། མ་བྱེད་དགོས་བྱེད་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། ང་ཚོ་བོད་པ་རེད། ང་ཚོ་འགྲོ་སྟངས་ཡོད་རེད། རིག་གཞུང་ཡོད་རེད། སྐད་རིགས་ཡོད་རེད། ཆོས་ལུགས་ཡོད་རེད། ང་ཚོ་ཆོས་མེད་པ་རིག་གཞུང་མེད་པ། སྐྱེ་ཚུལ་རུང་ངོ་མེད་དེ་འགྱོ་གི་མི་རིགས་དེ་འདྲ་མ་རེད་ད། ག་རེ་ཡིན་ནའི་ལས་ཞིང་དེ་འདྲ་གང་དྲན་དྲན་གྱི་མི་རིགས་དེ་འདྲ་མ་རེད་ད། ང་ཚོ་འགྲོ་སྟངས་ཡོད་རེད། ཁྱིམ་ཚང་གཅིག་ལ་ཆ་མཚོན་མེད་ནའི་ལས་ཁྱིམ་ཚང་དཔེ་རྒྱུ་ནི་ཁུངས་ལུང་དེང་ལུང་མེད་འགྱོ་གི་སྤང་བླང་དེ་འདྲ་མ་རེད་ད། ང་ཚོ་འགྲོ་སྟངས་ཡོད་རེད། ང་ཚོ་ལོ་རྒྱུས་དེད་རྒྱུ་ཡོད་དེ་འགྱོ། སྐྱེ་ཚུལ་རུང་ངོ་དེད་རྒྱུ་ཡོད་དེ་འགྱོ་གི་མི་རིགས་ཤིག་རེད་བོད་པ་ཟེར་མཁན་དེ། དུས་སང་ང་ཚོ་ཏོག་ཙམ་དགོངས་པ་བཞེས་ཡག་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་དཔེ་གལ་ཆེན་པོ་ཞིག་རེད་ཤག་བྱས་ཙང་ང་ཚོ་ད་འདི་དགའ་སྐྱིད་བཏང་འདི་ག་འདི་ང་ཚོ་ཏོག་ཙམ་ཅིག་དགོངས་པ་བཞེས་དགོས་འདུག་བྱུང་ན་ནི་བཏང་རྒྱུ་མི་འདུག་ཨ་ནི་ནང་ཁུལ་གྱི་གཏམ་རྒྱུད་ཀྱི་སོར་བཤད་བྱས་ཀྱང་ཚོ་འདི་གཞན་འདི་ནི་ཡག་ཤོས་རེད་མ་གཏོགས་ཅིག་ད་འདི་འདྲའི་དཔེ་ཆང་འཐུང་མང་པོ་ཞེ་པོ་ཅིག་རྒྱབ་འདུ་ལོང་བྱས་བྱས་ཚོགས་བྱས་དེ་འདྲ་བྱེད་ཀྱི་དེ་ནི་ཨ་ནི་ཁྱད་མཚར་ཅིག་རེད་བ་ད། ཨ་ནི་ང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་སྐྱེས་པ་རེད། བོད་མི་རིགས་ནང་ལ་སྐྱེས་པ་རེད། བོད་པའི་མིང་འཁྱེར་བོད་པའི་བསམ་བློ་འཁྱེར་བོད་པའི་ལྟོ་ཟས་ནས་བོད་པའི་ལས་ཀ་བྱས་བྱས་བོད་པ་ལ་ཕན་ཐོགས་ཅིག་ང་ཚོས་བྱེད་དགོས་ཀྱི་ཡོད་རེད་པ། དགོས་མེད་ཀྱི་ཅིག་དོན་དག་རྒྱུན་ནས་མེད་འགྱོག་གི་ཅིག་འཕྲོ་བརླག་གཏོང་གི་སྡོད་ཡ་དེ་ང་ཚོ་ཆོ་རྒྱུན་ནས་མི་འདུག་བ། ཕན་སོང་ཡིན་ཞེས་ཆོ་རྒྱུན་ནས་མེད་འགྱོག་གི་མི་ཞིག་ལག་པ་བླུག་གི་བལྟས་ན། ཇེབས་ཀྱི་འདུག་གས། ཨ་ནི་བལྟས་ཚེ་ཡོད་པ་དེ་གི་གང་ཕང་ཆང་འཐུང་རྒྱབ་ཚུར་ཆང་འཐུང་རྒྱབ་ཡར་འཛོམས་མར་འཛོམས་འདུག་ཞེས་གཏོར། གཞུག་གུ་དེ་ཁ་ཁས་བསྟན་སོ་མེད་དུ་འཇོག་ཆོས་ཀྱི་ཐོག་ནས་འདི་བྱས་པ་ཡིན་ཟེར་བཏགས་སོ་མེད་དུ་འཇོག་ཚུར་གསོག་དུས་ལ་ནི་ང་ཚོ་དཀའ་ལས་ཁག་པོ་ཞེ་པོ་འདུག་ག་དངུལ་བསགས་དུས་ཚུར་བསགས་ཡིན་པའི་ཁ་ཐུག་ལ་དཀའ་ལས་ཁག་པོ་ཞེ་པོ་ཞིག་འདུག་ག་སྒོར་མོ་རེ་རེ་ཟེར་ནས་བསགས་དགོས་དུས་དང་ཁྱེད་ཚོ་ཁྱིམ་པ་མི་ནག་ཚོ་ང་ཚོ་རྒྱུས་ཡོད་རེད། དཀའ་ལས་ཁག་པོ་ཞེ་དྲག་འདུག་ག་ཕང་གཏོར་གཏོར་ཟེར་གི་འདུག་དེ་ལས་དུས་དུ་དགའ་སྐྱིད་ཡིན་ཞེས་བྱས་པས། ཁྲི་དེ་ཁྲི་ཁྲི་དེ་ཁྲི་མང་པོ་ཁུར་ཕར་བཏང་ཤག་ཨ་ལས་ལྷག་པར་དུ་གཞན་དག་ང་ཚོ་ཁ་སྐད་བཤད་དགོས་མ། འཕྲོ་བརླག་བཏང་པ་ཁོ་རེད་ད་སྡིག་པ་ག་ཚོད་ཡོང་མ་རེད། བསོད་ནམས་ཆག་མ་ཀྱང་ཨང་ཀི་དང་པོ་དེ་སྟོབས་ཆེ་འཕྲོ་བརླག་གཏོང་ཡ་འདིར་ལྟ། ཉི་མ་ང་ཚོ་ཟ་ཁང་འདི་ནང་འགྲོ་བསྡད་པའི་ཁ་ཐུག་ལ་རྒན་རིན་པོ་ཆེ་རྣམ་པ་གཉིས་ཀ་ལོག་ཞེ་དྲག་གསུང་གི་ཡོད། སང་ཉིན་མ་ལེ་སི་འདོག་མ་འགྲོ་བསྡད་པའི་ཁ་ཐུག་ལ་ཡ། སྟོབས་ཆེ་ཟངས་གོ་ལོ་མོ་གང་ག་ལེན་རྒྱུ་ཡོད་མ་རེད། ཟངས་ཐུབ་ཚོད་ཟེར་བཞིན་ལེན། ཟངས་གོ་ལོ་མོ་གི་སྒྲོག་ཙེ་གང་ཡང་འགྲིག་ཨེ་དོ་ལོང་ལོང་ཤུ་ཡིན་དོན་དོར་བྱས། ཨེ་དོན་དོན་ཆེ་གི་ཚེ་ཟེར་ཨེ་ཆེ་གི་ཚེ་གཡུག་བྱས་འགྲོ་གི་འདུག་འོ་དེ་སུ་སུ་བསོད་ནམས་ཆག་མ་རྒྱག་གི་ཡོད་རེད། ད་ང་ཚོ་དགའ་སྐྱིད་རེ་བཏང་དུས་ད་དུང་པའི་དུང་པའི་རྐྱང་ཅིག་ཤོད་ཡ་ཡོད་རེད་པ། ངས་ད་ལྟ་ཆུ་ཚོད་6་པ་ཙམ་ནས་ཁང་པ་ཕར་རྩིས་སྤྲད་དགོས་རེད་པ་ད། ཆུ་ཚོད་6་པ་ཙམ་ནས་ཁང་པ་ཕར་རྩིས་སྤྲད་འདུག་མི་ཕ་ཕྱོགས་རྩིས་ལེན་མཁན་དེ་མི། མཚན་དེ་དེ་གའི་ནང་གསར་པ་བཟོ་གི་ཡིན་ཟེར་གི་རེད་མ་གཏོགས་ཅིག་གི། ཁྱེད་རའི་ལྟོ་ལག་དེ་མི་ལ་སྐྱེལ་ཡིན་ཟེར་གི་མ་རེད་པ། ཁོ་ཞུ་གི་རེད་པ། དེ་གའི་པེ་ཤག་བཏང་རྒྱུ་རེད། ཁྱད་མཚར་ཅིག་འདུག་དགའ་སྐྱིད་ཡིན་བཤད་བྱས། དངུལ་ལུང་པ་ཁང་འགྲོ་སོང་བཏང་། ད་རང་ཞོགས་པའི་མོ་ཊ་ཞིག་བསྡད་བྱས་ཡར་ཕྱིན་ཡི་གེ་ཁང་པ་དེ་ནང་ལ་ཡང་ཆུ་ཚོད་གཅིག་གཉིས་ཤིག་བསྡད་དེ་ལྟོ་རེ་ཅིག་ཟས་ཁ་བཏགས་རེ་ཞིག་གོང་དོན་དུས་ག་གེ། འོ་དེར་དངུལ་སྟོབས་ནག་ཅིག་བཏང་པའི་དྲིའུ་དོན་དུས་མ་ནང་ལ་མ་སླེབས་ཟེར་དུས་ག་གེ་ཅིག་ཡོད་མ་རེད་སྟོང་རྐྱང་རེད། དེ་ལ་སོ་སོའི་ཁྱིམ་ཚང་ནང་དེ་ཕར་སྒྲིག་བྱས་དཀོན་མཆོག་ལ་མཆོད་པ་མང་ཙམ་ཕར་བྱས། ཏོ་སྐྱུག་ཤ་ཡག་ཤོས་རེད་འདུག་ག་ཡག་ཤོས་ནང་གི་ཡག་ཤོས་འདུག་ག་དེ་དེ་རེད་འདུག་ག་བྱས་ཙང་ང་ཚོ་ཏོག་ཙམ་དགོངས་པ་བཞེས་ཤོག་ཨ། དུ་འཕྲོ་བརླག་གཏོང་རྒྱུ་ཡོད་མ་རེད། ད་ང་ཚོ་དགའ་སྐྱིད་དེ་ང་ཚོ་ཏོག་ཙམ་ཞིག་དགོངས་པ་བཞེས་དགོས་འདུག་ཨ་ནི་ཁྱེད་རང་ཚོ་ཁག་གཅིག་ནས་ཕར་ཞེ་དྲག་ཕྱིན། དེ་རིང་དཔེ་བསགས་བསམ་བསམ་འདྲ་ཕལ་ཆེར་ཡོང་མདོག་ཁ་པོ་རེད། དཔེ་བསགས་སོང་ངས་ཕར་ནི་མང་པོ་ཞེ་པོ་ཅིག་བསྐྱལ་བ་ཡིན། ད་ང་རང་ནི་གཏོང་ལོང་མ་བྱུང་བསགས་ན་ཅིག་བཏང་གསུངས་སོང་ད་རྒན་གྱིས་མ་གཏོང་གསུངས་སོང་། ད་ང་དེ་གའི་གང་འཕྲོ་བརླག་རག་སོང་སོང་ལ་ཅིག་ཕལ་ཆེར་ཡོད་ཀྱི་རེད་དེ་དོན་ངོ་ཐོག་འཕྲོ་བརླག་ཕྱིན་ཡོང་མ་རེད། འཕྲོ་བརླག་ཕྱིན་ཡོང་མ་རེད་དེ་བཏང་མ་རེད། ད་ང་ཚོ་འདུག་བསམ་སྟངས་ཅིག་ཕར་བསྒྱུར་ཞིག་བཏང་ནི་ཡག་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ང་ཚོ་འདི་ཏོག་ཙམ་དགོངས་པ་བཞེས་ཤོག་དེ་ཡག་པོ་རྒྱུན་ནས་མི་འདུག་ད་འདི་གྲོང་གསེབ་ལ་ཤུགས་ཆེན་པོ་ཞེ་པོ་ཅིག་དར་འགྲོ་གི་འདུག་ག་དགའ་སྐྱིད་བཙོང་དེ། ཁྱིམ་ཚང་ནང་གི་མི་དགའ་སྐྱིད་གཏོང་མཁན་གྱི་དོ་བདག་ཁོ་རང་ལ་ཡང་། དཔལ་འབྱོར་གྱི་ཐོག་ནས་སེམས་ཁྲལ་ཡོད་རེད་ཡོང་འབོར་བཅས་ཅིག་ཡོང་བསྡད་ཀྱི་ཡོད་དེ། ཨ་ནི་ཁེ་བཟང་ཨ་ཏི་ཡིན་དུས་དེ་སོ་རག་བསྡད་ཀྱི་ཡོད་ཟེར་དུས་ཆང་རྐྱལ་དེ་གི་ལ་རག་བསྡད་ཀྱི་ཡོད་རེད། ཟླ་བ་གཅིག་ཙམ་ཞིག་སྐོར་ར་རྒྱབ་བྱས་འགྲོ་བ་འདུག་ག་དེ་རིང་ཡིན་རེད་བསམ་པ་རེད་སང་ཉིན་ཕ་གི་རེད་བསམ་པ་རེད་ས་ཅི། ཨ་ནི་མི་ཨ་རྐྱལ་དེ་གའི་ཆང་རྐྱལ་དེ་གའི་ནི་བརྙན་དང་པོ་ཧ་གོ་བསྡད་ཀྱི་འདུག་ག་དེ་གའི་ཁྱད་མཚར། དེ་རིང་དུད་ཚང་ག་ས་ར་གཅིག་གི་རེད་ས་གནངས་ཉིན་ཀ་ཚེས་པ་ག་ས་ར་གཅིག་ལ་ཡ། ཅི་ཅི་གཅིག་གི་རེད་ས་ཟེར་གྱི་མི་ཁོ་རའི་མི་བང་རེ་ཞིའུ་ཅི་མི་ཁོ་རའི་མདུན་ལ་ཅིག་ག་ཡོང་པའི་སོ་རེ་ཅི། ཆང་བཏུང་གང་སྐོར་རྒྱབ་དུས་ཨ་ནི་ང་ཚོ་ཁ་སང་ཉིན་དུ་ང་ཚོ་དཔེ་ཆ་ནང་ལ་ཕྱོགས་བསྡུ་བཤད་ཡིན་པ། ཆང་འཐུང་ངུ་འབོད་གནས་སུ་སྐྱེ། ལུས་པོ་ངུ་འབོད་འཁོར་དུ་སྐྱེ་ཞེས་བྱས། ཆང་བཏུང་མཁན་དེ་དམྱལ་བ་ངུ་འབོད་ལ་སྐྱེ་གི་རེད། ཆང་དེ་ལ་སླེབས་སྡོད་མཁན་དེ་ཆང་སྟེར་སྡོད་མཁན་དེ་དམྱལ་བ་ངུ་འབོད་འཁོར་དུ་སྐྱེ་གི་རེད། གང་ལྟར་གཉིས་ཀ་ལ་དམྱལ་བ་ངུ་འབོད་ལ་སྐྱེ་གི་རེད་ཟེར་འདུག་ག་ཨ་ནི་ང་ཚོ་དགའ་སྐྱིད་ལྟ་དུས་དུའང་ཆང་དང་སྦི་རག་དང་དེ་འདྲ་མེད་པའང་དགའ་སྐྱིད་ལྟ་དང་མེད་པ། དེ་ང་ཚོ་ཞུ་བ་ཡག་པོ་རྒྱུན་ནས་ཡོང་ས་མ་རེད། ལྷག་པར་དུ་སྤུ་གུ་དཔེ་སློབ་གྲྭ་ནང་སླེབས་དུས་སྤུ་གུའི་བ་ཚ་ལ་སེམས་ཀྱི་ཐོག་ནས་ཅིག་སླེབས་ནས་མཐུན་ཆུང་ཤོར་བསྡད་པའི་སུ་ཞིག་དང་ཅིག་ཉམས་དམའ་བོ་རེ་ཞིག་དང་ཅིག་ཆགས་བྱས། ཨ་ནི་དེའི་རྐྱེན་བྱས་བྱས་སྤུ་གུ་སློབ་སྦྱོང་ལ་ཤུགས་ཐེབས་ས་མ་རེད། ལྐུགས་པ་ཞེ་པོ་རེ་ཞིག་རེད་ཤག་སྐབས་རེ་སྐབས་རེ་ཡང་པ་ཕ་བྱབ་ཆུང་གི་དེ་འདྲ་དང་ཨ་མ་བྱབ་ཆུང་གི་དེ་འདྲ་འདུག་ག་སྤུ་གུ་ཀླད་པའི་ནང་ལ་ཡང་ཡོན་ཏན་སྦྱང་དགོས་པ་གཅིག་དང་། མིའི་སྤྱི་ཚོགས་ཐོག་ལ་ཡང་རང་རྐྱ་འཕེར་པོ་གཅིག་གི་ཐོག་ནས་སོ་སོའི་པུས་མོ་སྒང་ལ་ཡང་སོ་སོའི་གྲོད་ཁོག་ཡང་འཁྱོག་ལེ་བྱས་དེ་འདྲའི་གི་བསམ་བློ་རྩ་བ་ཉིད་ནས་མ་བཏང་བ་བྱས། སྤུ་གུ་མགོ་ལུག་རྐང་གསུམ་སྐོར་དཔེ་མིང་གྲགས་ཅན་གྱི་བཏུམས་བྱས་དཔེ་དེ་འདྲའི་གི་བྱས་བྱིན་ཅིག་ལྐུགས་པ་གཅིག་གི་གཅིག་ཡོང་བསྡད་ཀྱི་འདུག་ག་ཨ་ནི་སྟོད་ཐུང་ཡག་པོ་ཞེ་པོ་ཅིག་མིང་གྲགས་ཅན་གྱི་སྟོད་ཐུང་གཅིག་དང་གོས་ཐུང་མིང་གྲགས་ཅན་གྱི་གོས་ཐུང་གཅིག་ཡོད་པ་ནི་ཞེ་པོ་བྱས་པའི་སྐད་ཆ་རེད་དེ། དོན་ངོ་ཐོག་ཏུ་སྤུ་གུ་ཆུ་ལ་གཡུག་དགོས་པ་རེད། སྤུ་གུ་བསམ་ན་སྐྱེ་གི་ཡོད་ད། སྤུ་གུ་ག་གེ་མ་འཇོན་མཁན་ག་གེ་མ་ཤེས་མཁན། ཞིམ་པོ་ཟ་འདོད་མཁན་འཇམ་པོ་གོན་འདོད་མཁན་དེ་འདྲ་ཞིག་བཟོ་གི་ཡོད་རེད་པ། རྐྱང་ལ་སླེབས་ཀྱི་ཡོད་རེད་པ། ཨེ་ང་ཚོ་བསམ་སྟངས་ཁུར་ད། སྤུ་གུ་ལ་སྙིང་རྗེ་ཡང་ད་སྤུ་གུ་ཁ་ཤས་ཡག་པོ་ཞེ་པོ་དེ་འདྲ་འདུག་བཏང་དགོས་མ་རེད་ཟེར་འདྲ་འདུག་ག་ཡང་ཨ་མ་བྱབ་ཆུང་གི་དེ་འདྲ་ཁག་ཅིག་གིས་ཡང་ཨུ་ཚུགས་རྒྱག་གི་བསྡད་ཡོད་རེད། སྤུ་གུ་ཡང་ཁྱེར་བཏང་དགོས་མ་རེད་དེ། ང་ཚོ་མི་ལ་ཞེ་དྲག་སྐྱེལ་ཚར་དེ་ག་ཚོས་ལེན་དགོས་རེད་སྐྱེལ་ས་བྱས། སྤུ་གུ་སྤྱི་ཚོགས་ཀྱི་རྗེས་ཟིན་པ་ཞིག་ཨ་མ་དང་སྤུ་གུ་བསྟན་འདུག་དང་སྤུ་གུ་ཆུ་ཚད་མཐོ་བ་འདུག་ག་སྤུ་གུ་ཡག་ག་འདུག་ག་བསམ་དོན་དག་ཨ་མ་བྱབ་ཆུང་གི་དཔེ་སྡིག་རྒྱུ་དངུལ་མ་གཏོགས་མེད་པའི་བཟོ་ཆགས། སྐྱེལ་དགོས་མེད་ན་དང་པོ་ནས་ཕ་མ་སྐྱེལ་དང་དང་པོ་ནས་ཁ་སོང་དང་ད་ག་རུ་བ། ད་གཞུག་གུ་ཐོག་ནས་ཁྱེད་ཚོ་གཅིག་སྤུ་གུ་འདུག་ཨ་གཅིག་ཡིག་ཚད་ལོན་ཡག་སོགས་དེ་འདྲ་བྱས་སོང་སྤུན་ཀྱག་དེ་གའི་མི་ཚུལ་འཛོམས། ཆང་འཐུང་ཅེབ་འདྲ་མ་འདྲ་ཞེ་པོ་དེ་འདྲ་བྱེད་མི་དགོས་བྱས། ང་ཚོ་ཁྱིམ་པ་ཆང་གི་རྡོ་ལུང་ལ་སོགས་པ་སུ་ཏོ་སྡུག་ཅག་ཞེ་པོ་ཅིག་བརྩིས་བསྡད་ཀྱི་ཡོད་རེད། ཁྱིམ་པ་ཆང་གི་རྡོ་ལུང་སུ་ཏོ་དཔེ་ཆ་ནང་ནས་སྡུག་ཅག་ཞེ་པོ་བརྩིས་བསྡད་ཀྱི། ད་དུང་ཏོག་ཏོག་ཏུ་ཆང་འཐུང་རྒྱག་ཟེར་གྱི་ཡོད་རེད། ཡག་པོ་སྐྱོན་ནི་མི་འདུག་ག་འདིའི་རྐྱེན་བྱེད་དུས་ཏོ་གང་འཚམ་ཅིག་ནས་འདི་ང་ཚོ་ལུགས་སྲོལ་ལ་ཆགས་ཁ་ཞིག་ཁྱད་མཚར་ཞེ་པོ་ཆགས་ཟེར་ཤག་ད་མི་སྔོན་མ་ལུགས་སྲོལ་གྱི་ཐོག་ནས་ཆ་མཚོན་པ་ནས་སྤུ་གུར་ཅིག་མ་ཅིག་སྐྱེས་པ་ཡིན་ན། བང་གསང་བ་རེ་བཤད་ཅིག་དེའི་ཉིན་ང་མི་ཅིག་སྐྱིད་སྡུག་ཡོད་དེ་ཡོད་ད་དེ་གའི་མི་ཁ་བཏགས་འདི་དང་ཕྱི་མང་རེ་བཤད་ཅིག་མི་ཆ་ཆང་རེ་ཅིག་ཅིག་བྱེད་ཡག་ཅིག་ཅིག་ཡོང་བསྡད་ཀྱི་རེད་མ་གཏོགས་ཅིག་ཉི་མ་50་ལོན་པའི་སྐྱེས་སྐར་དང་ཉི་མ་100་ལོན་པའི་སྐྱེས་སྐར་ཟེར་ལུགས་སྲོལ་གྱི་མེད་པ། གང་ཚ་ཅིག་ནས་ནི་པ་ཕ་ཤི་བ་ལས་དགའ་སྐྱིད་གཏོང་གི་ཤི་ཡག་སོང་རེད། དེ་རིང་པ་ཕའི་欢送རེད། རྦད་དེ欢送རེད་ཟེར། ད་པ་ཕ་རྦད་དེ་སྐྱེལ་ཡག་གི欢送། སྡུག་ཅག་འདུག་ཨ་ཁྱད་མཚར་ཞིག་ཟེར་ད། ད་ང་ཚོ་ཏིས་དགོངས་པ་བཞེས་ཨ། ང་ཚོ་མི་རིགས་གཞན་དག་གི་ལུགས་སྲོལ་ཡག་པོ་དེ་འདྲ་ཡིན་ན་ང་ཚོས་ལེན་དང་འགྲིག་གི་རེད། ཆོ་མེད་འགྱོ་དེ་གས་ང་ཚོས་ལེན་དགོས་མ་རེད། ང་ཚོ་བོད་རེད་ད། འདི་སྡོད་ས་བོད་རེད་ད། ལྷ་ས་རེད་ད། ང་ཚོ་བསམ་སྟངས་དགོས་རེད་ད། ང་ཚོ་སུ་སུ་སུ་ལ་གཅིག་འགྲོ་སྟངས་ཅིག་དགོས་རེད། དཔེར་ན་རྟ་ཡིན་ནའི་ལན་རྟའི་དཀྱིལ་ལ་འཛུལ་དུས་ད་ཡག་པོ། རྟ་གཡག་གི་དཀྱིལ་ལ་འཛུལ་བྱས་ད་ཉི་མ་གཅིག་གྲོད་ཁོག་ལོག་གི་རེད། ཏག་ཏག་བསྡད་ཀྱི་མ་རེད། ཁོ་ཁྱུ་མ་འགྲིག་ནས་མིས་བལྟས་དུས་དེ་ཁྱུ་ནས་ལེན་པོ་རྩ་བ་ཉིད་ནས་ཡོད་མ་རེད། ཁོ་རང་ཁོ་རའི་ཁྱུ་དེ་ཚུར་སྒྲིག་བྱས་ཁོ་རའི་ལུགས་སྲོལ་དེ་བྱས་བྱས་རྒྱུག་ད་ཡག་ཤོས་རེད་པ། དེ་སོང་ད་དེ་ང་ཚོ་དགོངས་པ་ཅིག་བཞེས་ཤོག་ཨ་ཅག་རྣམས་ཡང་སྟབས་མ་བདེ་བ་དེ་འདྲ་འདུག་ན་ཨ་ནི་གཞུག་གུ་དུའང་དགའ་སྐྱིད་སྐོར་འདྲ་འདུག་ན་ངའི་སྐོར་ལ་ཡོག་ཞིག་ད་འགྲིག་གི་ཡོད་རེད། རྒན་ལགས་ཀྱིས་མ་གཏོང་གསུངས་སོང་ཞེས་བྱས། ང་བཏང་འདོད་ཞེ་པོ་ཅིག་ཡོད་དེ་ཁོས་བཀག་སོང་ཞེས་བྱས་ལབ་བྱས་ན་ཨ་ད་ད་ཞིག་ཡོད་རེད། ང་ཚོ་ཤ་ཚ་ཡོད་རེད། ང་ཚོ་མི་རིགས་གཅིག་ལ་སེམས་ཁྲལ་ཡོད་རེད། འགན་ཁུར་ཡོད་རེད། ད་ཤ་ཚ་དེ་འགན་ཁུར་དེ་སོ་སོས་དང་བླངས་རེ་བྱས་བྱས། ཁྱི་དུང་རི་གུ་རེ་བྱས་བྱས་ལེན་རྒྱུ་རེད་མ་གཏོགས་ཅིག་ཡིན་ནའི་མ་སུ་གཅིག་གིས་ཁྱེད་རང་ཤ་ཚ་ཞེ་པོ་རེད་ཟེར་ནས་སྤྲད་རྒྱུ་མ་རེད་ད། རྩ་བའི་བླ་མའི་བཀའ་ཅིག་ཡོད་རེད། དེ་མ་གཏོགས་གཞན་དག་སུ་གཅིག་ག་ཡོད་མ་རེད། ད་ང་ཚོའི་མི་རིགས་འདི་གང་འདྲ་ཅི་འདྲ་སང་གཞུག་གུ་ང་ཚོ་ད་ལྟ་འདི་སློབ་ཆུང་ལ་འགྲོ་མཁན་གྱི་སྤུ་གུ་ལོ་11་12་བྱས་བྱས་གཞུག་གུ་ཁོང་ཚོ་ལོ་40 50་ཁ་ཐུག་སླེབས་ཡོང་དུས་དང་ཨ་ནི་ད་ལྟ་དགའ་སྐྱིད་དང་འདི་དཔེ་ཆ་ཚང་ལུགས་སྲོལ་ཆགས། ཨ་ནི་ང་ཚོ་བོད་ལུགས་སྲོལ་ས་ཞིག་རེད། ད་དེ་དུས་བཟོ་བཅོས་རྒྱག་དགོས་བྱུང་དཀའ་ལས་ཁག་པོ་ཞེ་དྲག་ཆགས་ས་མི་ཐོག་གཅིག་ཚེ་བརྒྱུད་ཚར་སོང་ང་། ད་ད་ལྟ་ང་ཚོ་བཟོ་བཅོས་རྒྱག་ན་རྒྱག་རིན་ཡོད་རེད། ད་ལྟ་ང་ཚོ་དེ་སྤྱི་ཚོགས་རྙིང་པའི་སྒང་གི་རྒན་གོག་དེ་གས་བསྡད་ཤོད་པ་ད་ནི་ཁྱེད་ཚོ་མདུན་ལ་ཡང་མགོ་དཀར་པོ་ཕྱིན་ཡོད་སྤོ་རྨོ་ཆོག་ཏུ་འདུག་ག་ད་ལྟ་ང་ཚོ་དཔེ་ཤུགས་རྡོག་རྡོག་མ་ད། དེས་ང་ཚོ་དགོངས་པ་བཞེས་ཤོག་ང་ཚོ་བོད་རིགས་ད། བོད་པ་ལ་བོད་པའི་གཤིས་ཀ་ལྡན་པ་ཞིག་ད་ནི་ཡག་པོ་ཅིག་ཡོད་རེད། བོད་པ་ལ་ཡང་གཞན་དག་ཅིག་གི་གཤིས་ཀ་ཅིག་དང་མི་རིགས་གཞན་དང་གཞན་དང་ཕྱི་རྒྱལ་དུ་དེ་འདྲའི་འདྲ་མ་དང་གང་གའི་ལུགས་སྲོལ་རིགས་ཅིག་ཡིན་རྒྱུ་བཤད་ན་འདི་ཁྱད་མཚར་ཞེ་པོ་ཅིག་རེད་པ། ཨ་ནི་ཟླ་བ་11 12་ནང་ལ་ཡང་རྒྱ་ནག་གི་ས་ཆ་ཁག་ཞིག་དང་ཕྱི་རྒྱལ་གྱི་ས་ཆ་ཁག་ཞིག་ལ་ཚ་བ་ཆེན་པོ་ཞེ་པོ་ཅིག་བྱས་བྱུས་འཛིན་གོང་ཆེན་སྡོད་ཡ་ཡོད་རེད་དེ། ཨ་ནི་ང་ཚོ་ལྷ་སའི་གསེང་ལ་ཟླ་བ་11 12་ནང་ལ་ཡང་བྱུས་འཛིན་གོང་ཆེན་སྡོད་ད་འཁྱག་པ་ལུས་ཀྱི་རེད། གང་ག་ལེན་དུས་ཤ་ཡོད་མ་རེད་ད། སོ་སོའི་རྣམ་ཤེས་རེད། ཁོར་ཡུག་རེད། འཚོ་བའི་འགྲོ་སྟངས་རེད། སྐད་རིགས་རེད། གོམས་གཤིས་རེད། མང་པོ་ཅིག་ལ་ལྟོས་བྱས་འགྲོ་དགོས་ཡོད་རེད་མ་གཏོགས་ཅིག་གིས་གང་དྲན་དྲན་བྱེད་ཀྱི་བསྡད་ན་ང་ཚོ་ཡོང་ཡོད་མ་རེད་ད། ང་ཚོའི་མི་རིགས་འདི་ཏོག་ཙམ་ཞིག་ང་ཚོས་བསམ་བཏང་དགོས་འདུག་ག་ང་རང་ཚོའི་རིག་པ་སྒྲིམ་དགོས་རེད། ད་འདི་ང་ཚོས་བཟོ་ཐུབ་ཡག་གི་ལས་ཀ་ཞིག་རེད། ད་མི་བཟོ་མ་ཐུབ་ཡག་སོང་ན་ཡིན་ན་ཡང་ང་ཚོས་ཅིག་དཀའ་ལས་ཁག་པོ་ཞིག་རེད། ད་འདི་ང་ཚོས་བཟོ་ཐུབ་ཡག་གི་ལས་ཀ་བཟོ་ཆགས་བསྡད་ཀྱི་ཡོད་རེད་པ། དེ་སོང་ཨ་ནི་ངས་འདི་ཁྱེད་རང་རྣམ་པ་ཅིག་བསམ་བཏང་ཤོག་ད་དེ་རིང་འདི་ཁོ་རང་གིས་འདི་སློབ་མ་ཡོངས་ཀྱི་ཚབ་ཞུས་ཤིང་ཨ་ནི་སུན་སྣང་ནི་གང་གས་སྐྱེས་བསྡད་ཀྱི་འདུག་ག་སུན་སྣང་ནི་གང་གས་སྐྱེས་བསྡད་ཀྱི་འདུག་ག་ཁ་ཤས་ནི་ལྐུགས་པའི་སུ་ནི་ཁྱད་མཚར་ཞེ་པོ་རེད་དེ། ང་ཚོ་ལ་མི་ཁ་བ་རྒྱབ་མི་བྱས་མི་ངའི་སྤུ་གུ་དགའ་སྐྱིད་ཁྱུག་ཏུ་ཡོང་ནི་འགྲིག་གི་རེད་པས་ཟེར་འདྲ་འདུག་ག་ང་ཚོ་གྲྭ་པ་འདི་ནང་ལ་ག་ཚད་འཛུལ་གི་རེད། གྲྭ་པ་ནི་གྲྭ་ཆས་ཅིག་ཁོང་ར་རེ་སི་བྱས་སྡོད་ཁ་ཞིག་ད་ཞབས་འདྲེན་ཞུ་སྙིང་སོ་བཞག་སོང་ང་། སོ་སོ་ཅིག་ད་འདི་འདུག་སེ་ཕྱིན་ཞིང་གང་འཚམ་ཅིག་ནས་ཨ་རྒྱའི་ལུང་པ་གང་ཆང་རྒྱའི་ལུང་པ་གང་བཟོ་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་དཔེ་མི་སྲིད་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཤག་འོ་འདུག་སེ་རེད། བྱས་ཙང་ད་འདི་ཆོས་དེ་ཡོང་རོགས་ཞིག་ཡོད་མ་རེད། བྱས་ཙང་ང་ཚོ་ཏོག་ཙམ་དགོངས་པ་བཞེས་ཤོག་ད་གང་འགྲོ་གི་འདུག་ང་ཚོ་བསམ་ད། ཨ་ནི་欢送འདི་འདྲའི་འདྲ་མ་ལ་གཏོང་མཁན་མང་པོ་ཞེ་པོ་ཅིག་ཡོད་དུས་ཨ་ནི་མི་ཡིས་ཨོ་འདི་འདྲ་ཅིག་ཁང་པ་ཞིག་བརྒྱབ་ན་འདི་འདྲ་ཅིག་གླིང་ག་ཞིག་བརྒྱབ་ན་ཚོང་ཡག་པོ་ཡོང་ང་བསམ་བསམ་ཞིག་ཡོད་རེད། ཨ་ནི་མི་ཡིས་འོ་དེ་བལྟས་བྱས་ཁང་པ་རྒྱག་གི་ཡོད་རེད། ཨ་དེ་ཡིས་ཅིག་དཔེ་ཆ་ཁྲིད་ས་དང་ཅིག་དོ་ཅིག་སློབ་གཉེར་སྤྲད་ས་དང་དེ་འདྲ་གི་སྐད་ཆ་མ་རེད་ད། ཆང་འཐུང་རྒྱག་སའི་ཁང་པ། ང་ཚོ་དགོངས་པ་བཞེས་ཨ། ཕྱི་ལོགས་ནས་ཡོང་དུས་ཉིད་དེ་གས་ཀྱི་དེའི་ཡོང་གཏོར་དེ་ཅིག་ཟེར། ཨ་ནི་གཏོར་དེ་ཁྱད་མཚར་ཞེ་པོ་ཅིག་རེད་ཤག་གྲོང་གསེབ་ལ་ནི་ཆུ་ཚོད་12་ཙམ་ཐོག་ཁ་ལག་བཏང་གི་ཡོད། ལྷ་ས་ནི་ཆུ་ཚོད་4་པ་ཙམ་ཐོག་བཏང་གི་རེད་བསམ་པ་རེད་པས་ཅིག་ཟེར་བ། སྔ་པོ་སྔ་པོ་འགྲོ་ག་ཞིག་དང་ད་ཁ་ལག་སྒུག་བྱེད་དུས་ཁྱེར་འདུག་ཁ་ལག་མ་བཏང་བར་ལོ་ནི་ཤོག་ཆག་སྐྱེལ་ཚར་རེད། མདོག་གྱོང་སོར་བཅད་བྱས། ཁ་ལག་དེ་སྒུག་ནི་ལས་ནང་ཆུ་ཚོད་4་པ་4་དེ་ཕྱིན་སྔ་པོ་དེ་ཡིན་ཡིན་པ་དང་སྒུག་རྒྱུ་ཁྱེར་གི་རེད། དཀའ་ལས་ཞེ་པོ་ཅིག་ཡོང་ས་རེད་པ། ད་ཁོ་སྡུག་ཉིན་དེ་ངོས་ནས་ཆ་སོང་ཙང་500་དེ་ཚུར་བསྡུས་པ་རེད། ཁོ་500་རག་འདུག་དེ་རིང་500་ཞིག་རག་500འི་ཚབ་ལ་ཡང་ཁོ་ཕར་ཁ་ལག་ད་ཕོར་པ་གང་ཚ་ཞིག་སྟེར་བ་རེད། དེ་མ་གཏོགས་ཁེ་ཁེ་ཡོད་མ་རེད། གཞུག་གུ་ཡང་500་ཕར་འགྲོ་གི་རེད། ཡང་རང་འཇགས་རེད་ད། ཧོབ་ཙི་ག་ལ་བལྟས་འདོད་དོ་ཞེ་པོ་སླེབས་ཀྱི་ཡོད་པའི་བཟོ་ཞིག་དེ་ག་རང་སོ་སོའི་དངུལ་རེད། མིའི་དངུལ་མ་རེད་ད། ཁྱེད་རས་སྔོན་མ་ཕར་སྒོར་མོ་10་ཙམ་500་ཙམ་100་ཙམ་1000་ཙམ་འདུག་ཞིག་སྤྲད་ཤོག་དངུལ་དེ་ག་དེ་རིང་དེབ་དེ་ག་ཚུར་སླེབས་རེད། ད་ནས་དེབ་དེ་ག་ཚུར་སླེབས་དུས་ཀྱི་དེ་ག་ཡང་ལོ་རྗེས་མ་ནས་ཕར་རེ་རེ་བཞིན་ནས་སྐྱེལ་དགོས་རེད། རེ་རེ་བཞིན་ནས་སྐྱེལ་དགོས་རེད། དེ་ལྟར་ང་ཚོ་ཧམ་པ་ཚར་ཚར་ཕྱིན་བྱས། ངོ་ཤེས་པས་ཤེས་པས་ཤེས་པ་དེ་འདྲ་ལས་ཁ་བ་རྒྱབ་ཡིན་ཞེས་ཤོག་ཟེར་མཁན་འདྲ་ཡོད་རེད་པ། གླིང་སྐོར་གྱི་ཆོས་གྲོགས་ཡིན་ཟེར་སོང་། ཟངས་ནང་གི་བྱ་རོག་ཡིན་ཟེར་སོང་རེད། ད་ཟངས་ངམ་ཕྱི་ལོགས་འོ་དེ་ག་ཚོད་ཤོག་ད། ང་ཚོ་ཞུ་བ་པའི་སྡེ་སྲིད་ཁོ་རང་དངུལ་མ་གཏོགས་རྩ་བ་ཉིད་ནས་མེད་དེ་དེ་འདྲ་ཅིག་ལ་ཆ་བཞག་ཨ་ནི་ང་ཚོ་ཁ་སང་ང་ཚོ་བཤད་པ་དེ་ཅི་བ་ཤག་རེད། ཨ་ནི་ང་ཚོ་ལུང་པ་དེ་ཁྱད་མཚར་ཞེ་པོ་ཅིག་ཆགས་ཀྱི་ད། ཞུ་བ་ལྟ་སུ་དེ་སུ་རྒྱུ་ནི་མེད་རྒྱུ་ཅིག་དངོས་གནས་ཅིག་དོན་གཉེར་མ་གཏོགས་ཡང་གནས་ཚུལ་གང་ལེན་ཡོང་གི་ད་ལུང་པ་འདྲ་ད་གང་ཡོང་བསམ་ས། ད་ཁ་ཁྱེད་ལ་ལྟ་སུ་མི་འདུག་བསམ་ས། ཁ་ཁྱེད་མི་ཆོས་བཤད་ནས་ནི་ལྟ་སུ་མི་འདུག་ལྷ་ཆོས་བཤད་ནས་ནི་ལྟ་སུ་མི་འདུག་གང་ཁྱེད་ལ་ལྟ་སུ་མི་འདུག་བསམ་ས། དེ་སང་ད་སང་ན་ནས་བྱས་ང་ཚོ་ཏེ་ཡིས་དགོངས་པ་བཞེས་མ་གཞི་ད་སང་ཉིན་ནས་ང་ཚོ་སྐྱ་ཆེ་ཡོང་ཡོང་གི་རེད་དེ། ཅང་ནས་མོ་དགོངས་པ་བཞེས་བྱས། དེ་དགའ་སྐྱིད་དེའི་སྐོར་ལ་ཡང་ང་ཚོ་ཏོག་ཙམ་ཅིག་ཚོད་འཛིན་ཏོག་ཙམ་བྱེད་ཐུབ་པ་བྱས་ན་ཡག་པོ་བྱུང་ཡོང་ས་རེད། ཆང་འཐུང་ལུང་པ་གང་རྒྱབ། ཕྱོགས་གཅིག་ནས་ཆང་གི་ཉེས་དམིགས་ཞེ་པོ་ཅིག་བཤད་ཀྱི་ཡོད་རེད། ཆོས་པ་ཟེར་བྱས་ཞེ་པོ་ཅིག་ཡིན་ཟེར་གྱི་ཡོད་རེད། དེ་རིང་ཁ་སང་རྒྱ་མི་དེ་འདྲ་དང་ཕྱི་རྒྱལ་དེ་འདྲ་གིས་ང་ཚོ་དྲི་མཁན་དེ་འདྲ་འདུག་ག་བོད་པ་ཆོས་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་དེ། བོད་པའི་བེད་སྤྱོད་གཏོང་ཡག་དེ་ཟེར་དུས་དཔེ་ད་ཧང་སང་འདུག་འདུག་ག་ད་དེ་འདྲ་ཁྱད་མཚར་ཞེ་པོ་རེད་པ། ད་ཆོས་བོད་པས་བྱེད་ཀྱི། ཆང་འཐུང་བ་བོད་པས་རྒྱག་གི། གང་ག་བོད་པས་འབྱུང་གི་ཟེར་བྱས། ང་ཚོ་དཔེ་དགའ་སྐྱིད་བཏང་བྱས་མིའི་དཔལ་འབྱོར་ཚུར་རག་མ་ཆ་བཞག་ན་ལས་ཁོ་རས་དཀའ་ལས་རྒྱབ་ཤོག་དངུལ་རེད། ཏོག་ཙམ་སེམས་པ་སྐྱིད་པོ་ཡོང་གི་འདུག་གས། འདུག་སེ་ཕོག་པ་ཆ་བཞག་ན་ལས་དེ་རས་དགའ་སྐྱིད་བཏང་ཡག་ཐབས་ཤེས་བྱས་བྱས་ཕོག་རེད་པ། ད་རྡོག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 ་བྱས་ན་ཇག་པ་རྒྱབ་པ་རེད་པ། ཕོག་ནས་ལས་ཁོ་སྐར་མ་རེ་རེ་བྱས་ནས་བསགས་ཤེས་ཡོད་རེད། སྐྱིད་པོ་ཡོང་གི་འདུག་གས། ཁྱད་མཚར་ཞེ་པོ་ཅིག་རེད་ཤག་དེ་ཁྱད་མཚར་ད་དགའ་སྐྱིད་དཔེ་གྲ་རྒྱས་ད་རེ་ཆོས་བྱས། མ་ལ་གོ་ལོ་ཚ་ཐབས་ར་ཆོས་བྱས་ན་ག་ས་ག་ལབ་ཡག་གི་ཉེན་ཁ་ཆེན་པོ་ཡོང་གི་འདུག་ག་ཁྱེད་རང་ཚོ་ང་ཚོ་ད་ལྟ་ནང་ཁུལ་གྱི་གཏམ་དཔེ་བཤད་ཤོར་བ་ངས་རྩ་བ་ཉིད་ནས་མ་གཞི་ཞུ་གི་མེད་ད། ཕ་མ་སྤུན་ཀྱག་ཚུར་འཛོམས་མེད་ཁ་བཏགས་འདྲ་འདི་བྱས་དེ་འདྲ་ཞིག་རེད་མ་གཏོགས་གཞན་དག་ག་གེ་མི་འདུག་གོ། དཔེར་ན་ང་ཚོས་ཆོས་འབྲེལ་མངོན་མཐོ་གི་དཔལ་ལྡན་བླ་མ་རྒན་ལམ་རིམ་པ། ཕ་ཡུལ་ནས་ཡང་དང་པོ་ཡར་ཕེབས་ཡིན་པའི་ཁ་ཐུག་ལ་མཐོང་བའི་ཉིན་གང་དེ། ཨ་མ་ལགས་བཞུགས་བསྡད་ཡོད་རེད། རྨོ་ལགས་ཡོད་རེད། དགའ་སྐྱིད་ཟེར་ནས་ག་གེ་མེད་པ། རྨོ་ལགས་འདི་འོ་མ་དཀར་ཡོལ་གང་ཞིག་འདི་བྱས། ཨ་ནི་དེ་སྨོན་ལམ་ཡག་པོ་ཞིག་བརྒྱབ། ཁྱོད་དཔེ་བཀའ་པོད་ལྔ་ཆ་ཚང་མཐར་ཐོན་པ་དང་ཡོངས་རྫོགས་པ་གང་མཐར་ཐོན་ནས་སངས་རྒྱས་ཀྱི་བསྟན་པ་ལ་ཡ་ལག་རྗེས་བཞག་ཐུབ་མཁན་བྱུང་ཤོག་ཅེས་དབུ་ལ་ཕྱིན་བྱས། གང་ལྟར་དབུ་ལ་ཕྱིན་ནས་ལག་པ་སྟོང་པ་ལོག་མ་ཡིན་ཉིན་ཞིག་དེ་ཕྱིན་ནས་སྨོན་ལམ་བརྒྱབ་དེ་བྱས། རྒན་རིན་པོ་ཆེ་གིས་འོ་མ་དེ་གི་གཙང་མ་ཡག་པོ་ཞིག་ཕར་མཆོད་དེ་ནས་མཐོང་ཡིན་པ་ཡིན་ཞེས་བྱས། དེ་ནས་གསུང་གི་འདུག་ག་དགའ་སྐྱིད་དེ་ཅོག་རྙོག་གོ་ག་གེ་མེད་པ། དེ་ཙང་ང་ཚོ་ཏོག་ཙམ་གཏོང་ཨ། ང་ཚོ་སྔོན་མ་གྲོང་གསེབ་ལ་མང་པོ་ཞེ་དྲག་ནོར་བསྡད་ཡོད་རེད། ང་ཚོ་ལུང་པ་ལ་ཞེ་པོ་ནོར་སོང་། ང་ཚོ་ཆུང་ཆུང་སྒང་ལ་ཞེ་པོ་ནོར་སོང་། དེ་རིང་ཁ་སང་ཏོག་ཙམ་དྲག་ཕྱིན་འདུག་དེ་སྔོན་མ་ང་ཚོ་ཆུང་ཆུང་སྒང་ལ་ཡང་ང་ཚོ་ལུང་པ་ལ་ཡང་ས་ག་བཏགས་ཆང་ས་འདི་བཙུགས་འདུག་ག་ས་ག་བཏགས་ནང་ལ་བཏུང་ཡག་དང་ཆེད་མངགས་ཟླ་བ་གསུམ་པའི་ཟླ་གཞུག་ཏུ་བ་ནས་བཙོས་ཡོད་ཅེས། རྫ་མ་གསུམ་བརྩེགས་བཞི་བརྩེགས་འདྲ་བཙོས་ཡོད་ཅེས། མིང་ཁོ་ར་ལ་ཡང་ས་ག་བཏགས་ཆང་། ད་དངོས་གནས་བྱས་ན་ས་ག་བཏགས་ཉིན་གང་གཟབ་གཟབ་བྱེད་དགོས་རེད་པ། སྟོན་པའི་དུས་ཆེན་ཞེས་ཡག་པོ་ཞེ་པོ་ཆགས་འདུག་རེད། དེའི་ཉིན་གང་གཟབ་གཟབ་བྱེད་དགོས་རེད་མ་གཏོགས་དེའི་ཉིན་གང་ཐོད་ལ་ཆང་འཐུང་རྒྱབ་བྱས་སྡིག་པ་སེལ་གྱི་དེ་ནི་མགོ་ལོག་རྒྱག་དེ་དང་ད་མ་ཤེས་དུས་འོ་འདུག་སེ་རེད། ཆེད་མངགས་དེའི་ཉིན་གང་དེ་སྡུག་རུས་རྒྱབ་བྱས་ཅིག་ཟེར་གྱི་དེ་བྱས། ཨ་ནི་ང་ཚོ་དེ་འདྲའི་མི་དགའ་སྐྱིད་དེ་ལ་དེ་འདྲ་བྱས་ཡོད་ན་ཁོ་རང་དངུལ་རེ་བལྟས་ཟེར་བྱས་ན་ཨ་ནི་དེ་འདྲ་བྱེད་ན་ཡག་པོ་འདུག་ག་གང་ག་ལ་ཕན་གྱི་རེད་པ། དངོས་གནས་ཡ། ད་ལྟ་ཅིག་ཡིག་ཚད་ལོངས་གཅིག་བྱས་པ་དེ་དཀོན་མཆོག་བཀའ་དྲིན་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དཀོན་མཆོག་ལ་ཡ་ཕྱག་མཆོད་པ་འདྲ་ཕུལ། གཏོང་མཁན་དེ་ཡིན་ཟེར་ན་ཤེས་ནི་མེད། ཕལ་ཆེར་སེམས་ཐོག་རྒན་གསོ་ཁང་འདི་འདྲ་དེ་འདྲ་འདྲ་མ་རེ་ཡོད། དེ་འདྲ་ལས་རོགས་པ་དེ་དེ་བྱས། པེ་ཤག་ཐོལ་པ་ཡོད་ན་གཏོང་རུ་མ་ཚར་བར་བྱས་བསྡད་ཀྱི་འདུག་ན། དངུལ་གྱི་འཕག་འཚག་རེ་ཞེ་པོ་ཅིག་བརྒྱབ་བྱས་པས། དངུལ་གྱི་དཔེ་སྡོད་དགོས་བཅུག་གི་མི་འདུག་ན་ཨ་ནི་འོ་འདུག་ཤི་ད་འགྲིག་གི་རེད་པ། ད་དེ་འདྲའི་ད་ང་ཚོ་དངོས་གནས་ཤི་རྒྱུ་མ་རེད། ཨ་ནི་ང་ཚོ་ཕ་ཡུལ་ད་སྐྱོ་པོ་དེ་འདྲ་ཕྱོགས་ཏུ་ཡོད་རེད་པ། དེ་འདྲ་ལ་མ་ལས་བསམ་བཏང་། ང་ཚོ་བསམ་བློ་ཅིག་བཏང་དགོས་ཀྱི་ཡོད་རེད་ད། བསམ་བློ་ཞེ་པོ་བཏང་དགོས་ཀྱི་ཡོད་རེད། ཏོག་ཙམ་ང་ཚོ་དགོངས་པ་བཞེས་བྱས་ད། ད་ང་ཚོ་འོ་དེ་སྐོར་ལ་ཨ་ལས་ང་ཚོ་གྲྭ་པ་ཨ་ནི་དེ་ཁོ་འབྲེལ་བ་ཅང་མི་འདུག་སྟེ། ད་ཁྱིམ་པ་མི་ནག་ཚོ་དེ་ག་ལ་དགོངས་པ་བཞེས་བཞེས་ཤོག་ཨ། དགའ་སྐྱིད་དེ། ད་གསང་སྔགས་ཞི་བའི་ནས་ཕར་དེ་བྱས་སོང་། ང་ཚོ་ནང་ཁུལ་གྱི་རྟེན་འབྲེལ་བྱས། སྤུན་ཀྱག་དེ་གའི་མི་ཕར་ཚུར་དེ་འཛོམས། ཨ་ནི་ཁ་བཏགས་ཤོག་ཨ་ནི་མི་ཁ་བཏགས་དགོས་པ་དེ་བཏང་དགོས་བྱུང་དེ་བཏང་། སྤུ་གུ་ཁ་བཏགས་དགོས་པ་ཅི་ཡོད་མ་རེད་ད། ད་དངོས་གནས་བྱས་ན་དགའ་སྐྱིད་བཏང་མ་སོང་ན་འདོད་དང་སྤུ་གུ་དེ་ལ་ཡང་ཁ་བཏགས་དགོས་པ་གཅིག་སློབ་སྦྱོང་བྱེད་དགོས་ཡ་གཅིག་དང་མི་མཚན་ལྡན་བྱེད་ཡ་གཅིག་དང་ཕ་མའི་བཀའ་དྲིན་གསོ་ཡ་དང་འདྲ་གི་བསམ་བློ་རྒྱབ་བྱས་ཁ་བཏགས་དགོས་པ་བཏང་དགོས་ཏེ། དགའ་སྐྱིད་བྱེད་པའི་ཉིན་ལ་སྤུ་གུ་ཁ་བཏགས་དགོས་པ་མི་འདུག་ག་ཁ་བཏགས་དེ་ཡོད་ཤོག་ཆག་དེ་ཕ་གིར་གཡུག་ལམ་སང་ཁ་ལག་ཟ་ཕྱིན་ལམ་སང་མ་ཅང་རྒྱབ་ག་ཕྱིན་སྦག་རྒྱབ་ག་ཕྱིན་འདུག་སེ་རེད་མ་གཏོགས་གཅིག་གི་ག་གེ་སྐད་ཆ་མི་འདུག་ག་འདི་ཡག་པོ་རྒྱུ་ནི་མི་འདུག་ཆོ་རྒྱུ་ནི་མི་འདུག་དེ་བྱས་ཙང་ང་ཚོ་ཏོག་ཙམ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་འདུག་ཡིན་ནའི་ང་ཚོ་བོད་རིགས་ཀྱི་འགྲོ་སྟངས་རེད། བཟང་ངམ་རེད། འདོད་རྔམ་རེད། དེ་ཚོ་གང་ག་ཆེར་ཆེར་ཆེར་ཕྱིན་པ་ཡིན་ན། ཨ་ནི་གང་ཚོད་ཅིག་ནས་ང་ཚོ་ལུང་པ་དེ་ཁྱད་མཚར་ཞིག་ཆགས་ས་རེད་ཞེས་སུ་སུ་མ་གཏོགས་ཞུ་གང་ལ་བརྩི་ས་མེད་དེ་ཀྱང་། དངུལ་ཡོད་ན་ཡ་བྱེད། དངུལ་མེད་ན་ཡ་རྩ་བ་ཉིད་ནས་མ་བྱེད་ཉིད་ཆགས་སོང་ན། ད་ང་ཚོ་ལྷ་ས་ལྟ་ཡ་འདུག་གས། ལྷ་ས་ས། ལྷ་ས་ཆགས་སོང་། བདུད་ས་ཆགས་སོང་། ལྷའི་ལུང་པ་ཇོ་བོ་རིན་པོ་ཆེ་གི་གདན་ས་ཆགས་སོང་། བདུད་ཨ་ཆུང་རྒྱལ་པོའི་ལུང་པ་ཆགས་སོང་། ག་རེ་ཆགས་སོང་། སུས་སུ་ལ་རོགས་པ་བྱེད་རིན་མེད་པ། སུས་སུ་ལ་སེམས་པ་བཟང་པོ་མེད་པ། སུས་སུ་ལ་འགན་འཁྱེར་རིན་མེད་པ། ད་དངོས་སུ་ད་ག་རང་མ་གཏོགས་གཞན་དག་ག་གེ་མེད་དུ་འཇོག་སོ་ཞེས། དེ་རིང་ཁ་སང་ང་ཚོ་ལུང་པ་གཞན་དང་གཞན་ལ་དེ་འདྲ་སུ་ཆགས་ཡོང་གི་འདུག་ག་མ་རྒྱ་ནག་ནང་ལ་གཅིག་ལྟོས་དང་། རྒྱ་ནག་གི་ནང་ནས་འཕེལ་རྒྱས་ཆེ་ས་དཔེར་ན་པེ་ཅིང་གི་བཟོ་འདྲ། ཧྲང་ཧའེ་གི་བཟོ་འདྲ། ཀོང་ཏུང་བཟོ་འདྲ། ཧྥུ་ཅན་གི་བཟོ་འདྲ། འདི་འདྲ་ལ་ཕར་ཅིག་ལྟོས་དང་། མཚོ་ཁའི་གྲོང་ཁྱེར་འཕེལ་རྒྱས་ཆེ་ས། ཨ་མོ་དཀའ་ལས་རེད་པ། དངུལ་མ་གཏོགས་གཞན་དག་ག་གལ་ཅིག་མི་འདུག་ག་ད་ཕར་བལྟས་དུས་མི་མི་ཟེར་ལས་དངུལ་བཟོ་མཁན་གྱི་འཕྲུལ་འཁོར་བཟོ་ཞིག་མ་གཏོགས་གཞན་དག་ག་ཅིག་སྐད་ཆ་མི་འདུག་ག་ཁ་བཏང་ཚོད་ལ་དངུལ་དང་ཁང་པ་དང་མོ་ཊ་དང་ཨེ་འདྲས་དགོས་མ་གཏོགས་ག་གལ་ཅིག་བདེ་སྐྱིད་ཟེར་ཡ་ཁུར་ད་གླེང་ད་ཁུར་མི་འདུག་ག་རྩ་བ་ཉིད་ནས་གླེང་ད་མི་འདུག་ག་གཞུང་ང་ཚོ་ལེན་ས་དེ་འོ་དེ་འདྲ་ཆགས་སོང་ན། ཁ་བཏང་ཚོད་ལ་དངུལ་ཟིན་ཆགས་སོང་ན་ང་ཚོ་སྐྱིད་པོ་ཡོད་རེད་པས། གང་ལྟར་ལུང་པ་འདི་ནང་ལ་ང་ཚོ་སྡོད་དགོས་རེད་ད། ང་ཚོ་ལུང་པ་འདི་ནས་ཐོན་བྱས་ལུང་པ་གཞན་དག་ཅིག་ལ་འགྲོ་ཨ་མ། ང་ཚོ་དེ་མི་ཐོག་ནས་མི་ཐོག་བྱས་བྱས། གང་ལྟར་ང་ཚོ་སྡོད་དགོས་རེད། ང་ཚོ་སྤུ་གུ་ཚོ་སྡོད་དགོས་རེད། སྤུ་གུ་སྤུ་གུ་ཚོ་སྡོད་དགོས་རེད། ང་ཚོ་མི་ཐོག་ནས་མི་ཐོག་བྱས་གང་ལྟར་ང་ཚོ་སྐྱེལ་དགོས་རེད། འདི་ནང་ལ་སྡོད་མཁན་དེ་ང་རང་ཚོ་རེད། ང་རང་ཚོའི་གཤིས་ཀ་རེད། གོམས་གཤིས་རེད། འགྲོ་སྟངས་ཀྱི་ཐོག་ནས་བོད་པ་རང་གི་གཤིས་ཀ་ཡོད་དོ་ཞིག་དང་བོད་པ་རང་གོམས་གཤིས་ཡོད་དོ་འགྱོ། སྤྱི་བཏང་མི་མ་གཞི་བོད་པའི་དཀྱིལ་ལ་འདྲ་མ་འདྲ་མང་པོ་ཞེ་དྲག་ཡོད་རེད། བོད་པའི་དཀྱིལ་ལ་དངུལ་ལ་དགའ་པོ་དེ་འདྲ་ཡོད་རེད། དངུལ་གྱི་ཆེད་དུ་དཔེ་པ་ཕ་མ་ཡིན་ནའི་ལས་བཙོང་སྡོད་མཁན་དེ་སྡུག་རིན་ཉན་ཚད་དེ་འདྲ་ཡོད་རེད། དེ་རིང་ཁ་སང་དངུལ་གྱི་ཆེད་དུ་མི་བཙོང་སྡོད་མཁན་དེ་འདྲ་ཡོད་རེད། ད་ཡོད་ཀྱི་ཡོད་རེད་ད་བོད་པའི་དཀྱིལ་ལ། ཡིན་ནའི་ཅིག་ལྟོས་ས་ལྟོས་ཆོག་གི་ཐོག་ནས་བསམ་བཏང་དུས་ད་ང་ཚོ་བོད་པ་ཞེ་དྲག་གི་རྒྱུ་དཔལ་འབྱོར་གྱི་ཐོག་ལ་ཆགས་ཞེན་དེ་ཏོག་ཙམ་ཆུང་གི་རེད། ད་ལྟ་བར་དུ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཡང་ད་ལྟ་བར་དུ་དཔེར་ན་ལྷ་ས་ལྟ་བུ་ཅིག་ལ་ཆ་མཚོན་བར་སྐོར་ནང་ལ་ཡིན་ན་ཡང་འདྲ། རྩེ་སྐོར་འགྲོ་ས་ནས་འདྲ། གླིང་སྐོར་འགྲོ་ས་ནས་འདྲ། ང་ཚོ་རྒན་གོག་ཅིག་འདུག་བ། དེ་རིལ་བའི་སུ་འདྲ་ད་ཏང་གིར་དུང་གུར་རྒྱབ་བྱས་འདུག་བ། དེ་ནས་དུ་ནས་ང་ཚོ་སུ་གཅིག་གིས་མིག་གིས་མ་བལྟས་པ་བྱས་བྱས་རྒན་གོག་དེ་གྲོངས་འགྲོ་སོང་། ད་ལྟ་བར་དུ་ང་ཚོ་ལུང་པ་ན་བྱུང་ཡོད་མ་རེད། ད་ཡིན་ནའི་ད་ལྟའི་དེ་འདྲའི་གི་སུ་བྱས་མི་དངུལ་ལ་དཔེ་དགའ་རྟགས་ཅིག་ཁུར་ཅིག་དངུལ་མ་གཏོགས་ག་གེ་བསམ་རྒྱུ་མེད་དེ། ད་དངུལ་གྱི་ཆེད་དུ་ག་རེ་ཡིན་ནའི་བྱེད་ཕོད་མཁན། དངུལ་གྱི་ཆེད་དུ་དཀོན་མཆོག་བཙོང་ཕོད་ཀྱི་ཡོད་རེད། དངུལ་གྱི་ཆེད་དུ་དཔེ་ཆ་བཙོང་ཕོད་ཀྱི་ཡོད་རེད། རང་མ་འདྲ་གང་ག་བྱེད་ཕོད་མཁན། ད་དེ་འདྲས་དེ་ང་ཚོས་ལོ་10 ལོ་20 ལོ་30་ཕྱིན་ནས་མར་ཅིག་ཕྱིན་སོང་། ཨ་ནི་ང་ཚོ་ཞུ་བ་ང་ཚོ་བོད་པའི་མི་ཐོག་དེ་ད་སྐྱབས་ཡ་མེད་པ་ཆགས་སོང་། ཨ་ནི་དེ་འདྲས་ཅིག་གི་རྐྱེན་ལས་ཡང་སྐྱེས་བུ་དམ་པ་བསམ་མི་ཁྱབ་པ་ཟེར་དེ་དཀའ་ལས་ཁག་པོ་རེད་ད། ལུང་པ་ཀུ་རེ་སྤྱི་ཐོག་ནས་དེ་འདྲས་ཆགས་ཚར་སོང་ན་ད་ང་ཚོ་མི་གཅིག་ལུང་པ་ཆུས་ཁྱེར་ཚར་ནས་མེད་པ་རྡོ་ལེབ་སྐམ་པོ་སྡོད་ཀྱི་ཟེར། ལུང་པ་ཁུར་དེ་འདྲས་ཅིག་དཔེ་མི་གང་ག་དཔེ་དངངས་སྐྲག་ཚ་པོ་ཟ་རྔམ་ཚ་པོ་སྡུག་ཅག་ཞེ་པོ་ཆགས་སོང་ན་ད་ང་ཚོ་མི་གཅིག་གིས་ཆོས་བྱས་ཅིག་ཉམས་ལེན་བྱས་སྙོམ་འཇུག་བྱས་སྡོད་ཀྱི་ཟེར་དེ་དཀའ་ལས་ཁག་དེ་འདྲ་ཞེ་པོ་དེ་གྱོང་རག་སྙིང་སུ་སྙོམ་འཇུག་གི་སྐོར་ལ་ཆག་སྒོ་ལུང་པ་གང་ཕོག་དེ་ཡག་སུ་ཆགས་ཀྱི་རེད་པ། ད་ང་ཚོ་ད་ལྟ་བོད་ཆགས་སྡོད་མ་ད་ལྟ་ང་ཚོ་རིག་པ་དྲན་གྱི་འགྲིམ་ཡག་རེད། བོད་མི་རིགས་ཀྱི་བསམ་བློའི་འགྲོ་སྟངས། བོད་མི་རིགས་ཀྱི་གཅིག་འཚོ་བའི་འགྲོ་སྟངས། བསམ་བློའི་འཁྱེར་སོ་དེ་འདྲས་ཀྱི་ཐོག་ལ་ཡ། ད་ང་ཚོ་ཁ་ཕྱོགས་ཟེར་ནའི་མི་འདུག་ག་རེ་ཟེར་ནའི་ལས། ཅིག་ཡག་པོ་ཞིག་ང་ཚོ་ད་ལྟ་བོད་དུ་ཞིག་བསྟན་བཞིན་པ་རེད་ད། ད་ང་ཚོ་ད་དུང་ཡིན་ནའི་ལས་ཁོ་འདུག་ཟེར་ནས་ཅིག་འགྲོ་ཐུབ་རོགས་ཟེར་ནས་ཨ་ནི་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་ང་ཏང་དགའ་སྐྱིད་དགའ་སྐྱིད་ག་ཚོད་བཤད་ང་བྱས་ནས་མ་བྱས་ནས་དངུལ་རེད། གཞན་དག་ཁ་ཁེ་ཅིག་ཡོང་མ་དངུལ་རེད། དེ་ཡག་པོ་མི་འདུག་བ། ཁྱད་མཚར་ཞེ་པོ་འདུག་བ། དེ་བཞིན་ངས་ཞུས་ཡིན་པ། ལོ་མཇུག་གི་སུ་དང་འདྲེ་བཏང་ཡོད་པའི་ནས་ལས། དགོན་པ་ཁང་ཞིག་ལ་གཏོང་དང་། ཨ་ནི་དགོན་པ་ཁང་ལ་བཏང་པ་ཡིན་ན། ཁྱིམ་ཚང་ནང་ལ་བཏང་ཡོད་མ་རེད། ཁྱིམ་ཚང་ནང་ལ་མ་བཏང་པ་ཡིན་ན། སྐྱིད་སྡུག་ལ་འབོད་བྱས་བྱས་ཕར་དངུལ་སྐྱེལ་ཤོད་དེ་གས་དུས་ལེན་ཡག་ཡོད་མ་རེད་པ། དེ་བསམ་གཏོང་གི་བསྡད་ཀྱི་འདུག་བ། ཤི་བོ་བོན་བསམ་གཏོང་གི་ཡོད་མ་རེད་ད། ཤི་བོ་བསམ་བློ་བཏང་ན་དགོན་པ་བཏང་ན་ཡག་གི་རེད་ད། སྐུ་ཞབས་སྟོབས་ལགས་ད་ག་རུ་མི་ཤེས་ཀྱི་དཔེ་ཆ་སྐྱོར་གི་ཡོད་རེད། སྡོམ་བཟང་རྐྱང་རྐྱང་། མང་དེ་འདྲ་ཞུས་ན་སྟོབས་ལགས་དེ་ཚེ་རག་ཡག་ག་བ་ཡོད་རེད། ག་བ་རག་ཡོད་རེད། ད་ཤི་བོ་ལ་ཕན་ན་དེ་ཕན་གྱི་འདུག་པ། ད་ཡིན་ནའི་འདུག་བཏང་པས་ན་ཕར་འགྲོ་མཁན་གྱི་སུ་ཞིག་མ་གཏོགས་གཅིག་གིས་ཚུར་སྐོར་ར་རྒྱབ་ཅིག་སྐྱིད་སྡུག་ལ་འབོད་ཀྱི་ཐོག་ནས་དངུལ་ལོན་ཡག་མེད་ཡོད་སུ་ཞིག་བསམ་བཏང་གི་བསྡད་ཀྱི་འདུག་པ། བྱས་ཙང་ལྟོགས་རུ་རྒྱབ་ཅིག་ནང་ལ་བསྡད་ཀྱི་བསྡད་ཅིག་ཨུ་རུ་མུ་རུ་བྱས་བྱས་མི་ཡི་ནང་ཅིག་ཅིག་ཟིག་རེད་མ་མི་ཡི་ཟིན་མ་ཟིག་གི་སྐད་ཆ་མ་གཙོ་གཙོ་ཤི་བོ་ཕན་པོ་ཞིག་དགོས་ཀྱི་ཡོད་རེད། གནས་ཚུལ་གཙོ་དེ་རེད། ད་ང་ཚོས་ད་ལྟ་དགའ་སྐྱིད་བཏང་ནའི་འདྲ་མ་བཏང་ནའི་འདྲ་ག་རེ་བྱས་ནས་མ་བྱས་ནས་གཙོ་གཙོ་སྤུ་གུ་ཕན་པ་ཞིག་རེད་བ། སྤུ་གུ་སློབ་གྲྭ་འབྲིང་ང་ཚུད་དུས་ནས་ཡང་འདྲ་ག་བ་ཚུད་དུས་ནས་ལས་ཕན་པ་ཞིག་བསམ་བཏང་བཞག་ན། ཨ་ནི་སྤུ་གུ་ཁ་ཏ་བཀོད་པ་བཏང་བྱས་ཨ་འདྲས་བྱས་ཕི་འདྲས་བྱས་ཟིན་ཞིག་འདུག་ན། དགའ་སྐྱིད་མ་བཏང་ནའི་འགྲིག་གི་འདུག་ག་དེ་ནི་ཚིག་གཅིག་ཡོད་མ་རེད། ཕ་མའི་ངོས་ནས། གཅིག་གཅིག་གིས་རྒན་ལགས་གདན་འདྲེན་ཞུས། གཉིས་གཉིས་ཀྱིས་ཨ་ཅག་ལགས་གདན་འདྲེན་ཞུས། གཅིག་གཅིག་གིས་པཱ་ལགས་གདན་འདྲེན་ཞུས། གཉིས་གཉིས་ཀྱིས་ཨ་མ་ལགས་གདན་འདྲེན་ཞུས་རྗེས། སྤུ་གུ་ཁ་ཏ་བཀོད་པ་བཏང་རོགས་བྱས་ན་བསམ་བསམ་གྱི་བསམ་ཚུལ་ཡོད་མ་རེད། ཤོག་ཆག་ཁོ་རང་སྡིག་སྡོད་ཡག་སོ་ཞིག་མ་གཏོགས་ཅི། ད་ལྟ་དེའི་མིང་ལ་ཟ་རྔམ་ཟ། རྔམ་སྐྲག་ཟ། ཨ་ནི་མི་སོ་སོས་དཀའ་ལས་བརྒྱབ་བྱས་ཧུར་ཐག་པ་ཐག་བྱས་བྱུང་ནས་འགྱོ་བྱས་ཡིན་ན་ད་ཁོ་འགྲིག་གི་འདུག་སྟེ། སོ་སོས་དཀའ་ལས་བརྒྱབ་འགྱོ་ཟེར་མཁན་མ་རེད་བ། ད་མི་ལ་མོ་ལས་ཕོག་ཤིན་འགྱོ་རེད་བ། དེ་རིང་དགའ་སྐྱིད་བཏང་། དེ་རིང་མིང་ཐོ་མར་ཤར་བསྡད་པའི་ཁུ་ཐུག་ལ་ཁུ་ལེན་མི་འདུག་ན་སང་ཉིན་ཁྲོམ་ཐོག་ནས་ཐུག་དུས་ཐོག་མི་ལོ་ད་གི་གཟིགས་འདུག་བ། ཁྱང་ཚ་རླུང་བྱེད་ཀྱི་བྱས་བྱས། ལས་ཁུངས་ནང་དུ་ཐུག་དུས་ཐོག་ནས་ཁ་ཡ་དྲག་ལ་མ་དྲག་བྱེད་ཀྱི་བྱས་བྱས། ཁྱད་མཚར་རེད་བ། ད་ཁྱེད་རང་ང་དངུལ་སྐྱེལ་ག་སླེབས་མ་བྱུང་ཟེར་ན་ཁ་གྲག་གི་ཡོད་མ་རེད་བ། ཧ་ལས་པའི་ཧམ་པ་རེད་བ། བྱས་ཙང་ང་ཚོ་དེ་བསམ་བློ་ཀུན་སློང་བསམ་བློ་དང་བཙོག་པ་ཞེ་པོ་ཅིག་རེད་ཤག་ད་མི་སངས་རྒྱས་ཀྱི་བསྟན་པའི་དོན་དག་སོགས་དང་ཆོས་བྱེད་ཡག་དོན་དེ་རིང་གི་སོ་ཞེས་ང་ཚོ་འདི་ཆོས་འཆད་ཉན་བྱེད་ཡག་སོགས་ལམ་རིམ་གྱི་ཁྲིད་མ་འབུལ་ཡག་སོགས་དེ་འདྲས་ཀྱི་མི་གཅིག་དུས་ཚོད་རྩ་ཆེན་པོ་ཞེ་པོ་ཅིག་ཐུག་དུས་ཡོད་ན་ད་ཁོ་གཅིག་དེ་དེ་འདྲས་ནི་ཁ་སྐད་ཅིག་ཡོད་མ་རེད། ཡི་གེ་ཆུང་ཐུང་རྒྱག་ས་ད་རྡོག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 ་བྱས་ནས་ཤོག་ཆག་རྒྱག་ག་ལེན་མ་བྱུང་ཟེར་ནས་འོ་ད་དེ་རེད། བྱས་ཙང་ང་ཚོ་དགོངས་པ་བཞེས་ཡག་ངས་ད་ཡིན་ཞིང་ཁྱེད་རྣམ་པ་ཚོགས་འདུ་ཞུས་ཡིན་པ། ང་རྒྱལ་ཏག་ཏག་ངོ་མ་ངོ་རྟགས་འདི་ག་འདྲས་ཅིག་བཀུག་ཡོད་རེད་ལབ་ཀྱི་འདུག་ན། དེའི་ཉིན་གང་གཅིག་གི་ཚེས་གྲངས་ཅིག་ཕར་ཡག་སར་ཅིག་ཅིག་བླ་མ་སྐྱེས་དམ་བསམ་མི་ཁྱབ་པ་འདི་དང་སངས་རྒྱས་ཀྱི་འདི་འདྲས་ཀྱི་མཛད་པ་འདི་འདྲས་ཕར་ཁས་ལེན་བྱས་བྱས། དེའི་ནང་ཉིན་གང་ཁྱིམ་ཚང་ནང་ལ་གཏོར་ཅིག་བཟོས། མཆོད་པ་འདི་ག་ཡག་པོ་ཞིག་ཕར་ཕུལ། ཨ་ནི་སྐུ་ཞབས་ཀྱི་གདན་འདྲེན་ཞུས་དོ་དེ་མཆོད་འདོན་འདྲ་བྱས། ཡང་མིན་ན་སྐྱབས་མཆོད་ཅིག་ཕར་བཀག་མཆོད་མེ་ཡག་པོ་ཞིག་བཀག་སྤུ་གུ་འདི་བཅས་པ་རྐང་པ་གཙང་མ་ཡག་ ཡག་པོ་བྱས་ཕར་བསྡད། ཤ་བསྟན་ཡག་པོ་བཤད་བྱས་པ། འགྲོ་མཁན་ཡིན་ན་སྤུ་གུ་སང་ཉིན་གནངས་ཉིན་མར་མཐོང་འགྲོ་བ་ཁ་ཐུག་སླེབས་དུས་འདུག་བ་ལས་ལོག་ཏུ་ལོག་བྱས་ནས་ཕར་ཕེབས་འདུག་བྱས། གང་གལ་ཅིག་མེད་པ་བྱས་ཙང་ང་ཚོ་ཏོག་ཙམ་དགོངས་པ་བཞེས་ཨ། སྔོན་མ་དགའ་ལྡན་ལ་ཡང་རྒན་ཆོས་འབྱོར་ལགས་ཟེར་དུས་གཙང་པ་བསམ་མི་ཁྱབ་པ་ཅིག་བྱུང་བ་རེད། གཙང་པ་ཆོས་འབྱོར་ཟེར་དུས་ཞེ་པོ་ཅིག་བསམ་མི་ཁྱབ་པ་ཞིག་རྒན་མོ་རིན་པོ་ཆེ་ཁོ་རང་ཚོའི་ཡོངས་འཛིན་རེད། རྒན་ཞུ་སྒོ་བྱང་གྲྭ་ཐང་མཁན་པོ་ལ་ཡར་ཕེབས་འགྲོ་བའི་ཁ་ཐུག་ལ་ཡ་གཡས་གཡོན་ནས་ཁ་བཏགས་བཏང་མཁན་གྱི་བཟོ་འདྲ་དང་། གསོལ་ཇ་ཕུལ་ག་ཡོང་མཁན་ཞིག་བྱས་བྱས་དེ་འདྲ་ཞུ་བ་ཡོང་མཁན་མང་པོ་ཞིག་ད་ཡོད་རེད་པ། གཞུག་གུ་གཞུག་གུ་དེ་རྒན་གྱི་འཛིན་གྲྭ་གཅིག་པ་ཅིག་འོ་འདི་གསུང་གི་ས་རེད་པ། ད་ང་ནི་གང་གལ་ཆེ་ཁ་བཏགས་ཡོད་ཅེས་དེ་འདྲ་བཞག་དེ་རྩ་བ་ཉིད་ནས་མེད། གཟབ་གཟབ་བྱེད་མ་གཏོགས་འདུལ་བའི་སྒོ་ནས་འཕྲོག་པ་དང་ཟེར་དེ་སླེབས་པ་རེད་ད། གྲྭ་པའི་འགོ་ཁྲིད་སླེབས་དུས་གཟབ་གཟབ་མ་བྱས་ན་དམྱལ་བ་འགྲོ་ལས་ཀ་ད་ཞེས་བྱས། ད་དེ་སེམས་ལ་ཞེ་པོ་ཅིག་ཕན་ཆོད་བྱས། དངོས་གནས་བྱས་ན་དགའ་ལྡན་དངོས་གནས་བཏང་ན་འོ་ཐུགས་སུ་ལབ་དགོས་ཀྱི་ཡོད་རེད། ཆང་འཐུང་རྒྱབ་ཅིག་ཞིག་དེ་ནི་ང་ཚོ་ཐབས་སྡུག་གི་ལས་ཀའི་བཟོ་ཆགས་འགྲོ་གི་འདུག་དེ་སོང་ད་ང་ཚོ་ཏོག་ཙམ་དགོངས་པ་བཞེས་ཤོག་དེ་ཡག་པོ་ཁྱོན་ནས་མི་འདུག་དེ་ང་ཚོ་མི་རིགས་གཅིག་གི་ཞབས་འདྲེན་ཞིག་ཆགས། ད་དེ་རིང་ཁ་སང་ང་ཚོ་ཅིག་མི་རིགས་ཀྱི་ལ་རྒྱ་རེད། མི་རིགས་ཀྱི་ཞེན་ཁོག་དེ་ཏོག་ཙམ་དགོས་ཀྱི་ཡོད་རེད་ད། ཏོག་ཙམ་མེད་ན་ང་ཚོ་ཡོང་གི་ཡོད་མ་རེད། ད་དེ་འདྲ་ཅིག་གི་ཐོག་ནས་བསམ་བཏང་མིན་ད་དེ་ང་ཚོ་ཞབས་འདྲེན་ཆགས། མི་རིགས་གཅིག་མར་རྗེས་ལུས་དེ་ཡང་རྐང་པ་དེ་ཡང་དེ་ལས་ཀ་རེད་ཤག་ང་ཚོ་བསམ་བློ་གཏོང་དང་ད་ལོ་གཏོང་ན་ད་ག་རུམ་ཅིག་ལ་ཁྱེད་རང་དཔེར་ན་བི་ཡ་འཐུང་མཁན་ཅིག་ལ་ཆ་མཚོན་པ་ཡིན་ན་ལས་ཁག་པོ་ཞེ་པོ་ཆགས་ས་རེད་པ། གང་ལྟར་སོ་སོས་དང་པོ་ནས་ཐག་དང་མ་སོང་ན་བཅད་བྱས་གང་ལྟར་འགྲོ་གི་མེད་ས་ཅིག་དང་ཕར་ལས་འགྲོ་གི་མེད་ལ་ཚུར་ལས་མ་ཡོང་རོགས་ས་ཅིག་ཐག་གཙང་མ་ཅིག་བཅད་མ་ཐུབ་པ་ཡིན་ན། ད་ལོ་ལས་ཁུངས་ནང་འགོ་ཁྲིད་དེ་བཏང་མ་དེ་འགྲོ་གོ་བྱེད་ཀྱི་རེད་པ། སང་ན་ཡང་འགོ་ཁྲིད་གཞན་དག་ཞིག་བཏང་གི་རེད་པ། དེ་འགྲོ་གོ་བྱེད་ཀྱི་རེད་པ། ཡང་ཞི་བའི་འགོ་ཁྲིད་གཞན་དག་བཏང་དུས་དེ་ལས་འགྲོ་གོ་བྱེད་ཀྱི་རེད་པ། གང་ག་ངོ་མ་ཅོག་ལས་ཀ་སོ་ཆགས་སོང་། དེ་སོང་དེ་ག་གེ་མེད་པ་ཆགས་ཤག་ན་ད་ཁོ་ཡག་ཤོས་ནང་ཡག་ཤོས་འདུག་པ་དེ་དེ་རེད། གཙང་མ་ཡག་པ་བཟོས་ཤག་ན་འོ་འདུག་ཟིན་ད། ད་དེ་ངས་དེ་རིང་འདི་ནས་མར་ཅིག་ཁུ་འདི་དྲིས་པ་ཅིག་འདུག་ཨ། དེ་ལན་གི་སོ་ཞིག་མར་ཅིག་འཕྲོས་ཅིག་དེ་སྔོན་ཉིད་ནས་ཏོག་ཙམ་ལབ་དགོས་བསམ་ཅིག་དེ་ཤོད། ང་ཚོའི་འདུག་ཨ་ཅིག་ངོ་ཤེས་པ་འདྲ་གི་ཏེ་དེ་བཏང་སོང་ཨ། འདི་ཡག་པོ་མི་འདུག་བསམ་ཞིག་སེམས་ནང་ལྟ་བ་ཞིག་དྲན་བསྡད་ཀྱི་འདུག་ང་ཚོ་དེ་འདྲ་གི་ཐོག་ནས་ལབ་ཤེས་རྒྱུ་རེད་ད། འོ་དེ་ཡིན་ད། ཁྱེད་ཚོ་ཡང་ཅིག་ཨ་ལེ། གསན་དགོས་ཀྱི་འདུག་གསན་དགོས་ཀྱི་མི་འདུག་ཡང་ཁྱེད་རྣམ་པས་དགོངས་པ་ཡག་པོ་བྱེད་ཤེས། གང་ལྟར་ང་ཚོ་ཁ་ཆེ་ཕ་ལུ་ནང་གསུངས་པ་ནང་བཞིན་བྱས་ནས་ཁ་ཆེ་ཕ་ལུའི་སྙིང་གཏམ་བཤད་ཡོད་དོ་ས་དེ་རེད། རྒྱ་སྨྱུག་སེར་གྱི་བློ་ཁོག་རྫོགས་སོང་ང་ས་དེ་རེད། ཉན་དང་མི་ཉན་སོ་སོའི་བསམ་བློ་རེད་ས་དེ་འོ་དེ་རེད་པ་ད། ད་ང་ཚོ་དགོངས་པ་ཡག་པོ་ཞིག་བཞེས། ད་ལྟ་དེ་ཤ་ཚ་ཆེ་འགན་ཁུར་ཆེ་སེམས་ཁྲལ་ཆེ་བྱས་ཤོད་མཁན་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ཅིག་ཉན་གྱི་ད་ཡག་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ཨ་ནི་ནམ་ཞིག་ནས་ང་ཚོ་དུས་ཚོད་ཀྱི་རྐྱེན་བྱས་ནས་དེ་འདྲའི་གི་ཐོག་ནས་ཅིག་ཤོད་མཁན་ག་གེ་མེད་པ་ཅིག་དེ་བྱས་ན་ཨ་ནི་ང་ཚོ་ད་གིན་ཟེར་ཡག་དེ་གཅིག་པུ་ཞིག་ཡང་རེད། ང་ཚོ་བོད་མི་རིགས་ཟེར་ཡག་དེ་པག་ལ་པག་ལ་རེད། ཡག་པོ་ཞིག་མ་ཆགས་ཁོ་ཤོད་མཁན་ཞིག་མེད་ན་ང་ཚོ་བོད་མི་རིགས་དེ་དངོས་གནས་ཡག་པོ་ཡོད་མ་རེད་ད། དངོས་གནས་ཡག་པོ་ཡོད་མ་རེད་ད། ལོ་རྒྱུས་ཀྱི་ཐོག་ནས་མར་བསམ་བློ་བཏང་འདོད་འདུག་ཨ་ལས། ཁྱད་མཚར་ཅིག་ཡོད་རེད། འདི་བོད་མི་རིགས་འདི་ཅིག་ཁོ་ཤོད་བྱས་མར་ཅིག་ཁ་འདྲ་གོ་པ་བཏང་མཁན་ཞིག་མེད་ན། འདི་འདུག་སེ་ཅིག་ལ་ཁྱེར་ཡ་ཡོད་དུ་ཉོ་གི་མི་རིགས་ཅིག་མ་རེད། འདི་གཤིས་ཀ་དཔེ་མཁྲེགས་པོ། གཤིས་ཀ་རེངས་པོ། དཔེ་མི་རིགས་དཔེ་དེ་ཞེ་པོ་ཅིག་འདི་ཡོད་ཉོ་གི་མི་རིགས་ཅིག་རེད། ཡོད་ཙང་ད་དེ་ང་ཚོ་དེ་དགོངས་པ་ཡག་པོ་ཅིག་བཞེས་ཤོག་ཨ། ང་ཚོས་ད་ལྟ་ཤ་ཚ་རྣམ་དག་བྱས་ནས་བཤད་བསྡད་ཀྱི་ཡོད་ད། ལོ་གཅིག་ཅིག་ལ་ང་ཚོ་དེ་སུས་གོ་སྐོར་དེ་བཤད་པ་འདི་ཁྱེད་རྣམ་པས་ཞེ་པོ་ཅིག་གསན་སོང་། ད་དེ་ཡག་པོ་ཞེ་དྲག་རེད། ཧ་ལས་པའི་ཡག་པོ་རེད། དེ་འདྲའི་མང་པོ་འགྲོ་དགོས་རྒྱུ་མཚན་ཅི་ཡོད་མ་རེད། འགྲོ་དགོས་རྒྱུ་མཚན་རྡོག་པོ་གཅིག་ཁུར་ཡོད་མ་རེད། མི་གསུམ་ཕྱིན་འགྲིག་གི་རེད། སུས་གོ་ཁྱེད་གཉིས་གཅིག་བྱས། སང་ཤིང་དང་དེ་གའི་གང་རུང་ཁྱེད་གཉིས་གཅིག་བྱས། ཨ་ནི་བྱ་དོམ་ཞིག་ཤེས་དུས་ན་ཁ་ཤས་དང་འདི་ཁྱེད་གཉིས་གཅིག་བྱས། དེ་འདྲའི་ཚེ་ཕྱིན་བྱས། ཡང་མིན་ན་གཉིས་ཚེ་ཕྱིན་བྱས། ང་ཚོ་གྲོང་གསེབ་ཏུ་མང་ཤོས་གཉིས་རེད། དེ་འདྲའི་མང་པོ་འགྲོ་མ་མོ་ཊ་དང་མོ་ཊ་བྱས། གང་གྲ་རྒྱས་རྒྱས་ཡིན་ད་ཞེས་ད་ད་ག་ར་མ་དཔེ་སྲིད་དོ་མེད་ས་དེ་རེད་པ། ལྐུགས་པ་རང་གི་ལས་ཀ་ད་ཆོས་རྒྱུན་ནས་བསྐོར་མ་ཚུགས་པའི་ལས་ཀ་དེ་དང་དེ་རིང་ཁ་སང་དེ་འདྲའི་འདུག་ཨ། སྤུ་གུ་པ་ཕ་ཁག་ཅིག་དང་སྤུ་གུ་ཨ་མ་ཁག་ཅིག་ཆུང་ཆུང་སྒང་ནས་ལས་ཁུངས་ནང་ལ་ཕྱིན། ཕོགས་དེ་ཁ་ཐུག་ཁ་ཐུག་ཕྱིན་ནས་དེ་འདྲའི་གི་བཀའ་དྲིན་ཞིག་གི་སྟེང་ནས་ཁོ་གསོ་སྡོད་ཡ་ཆགས་བསྡད་ཡོད་ཙང་། ཡོན་ཏན་ཁ་སྐད་མེད་པ་བྱས་ཨ་ནི་གུ་ལོར་ཅིག་རྫིག་རྫིག་པོར་ཞིག་ཁོང་ཨ་ནི་པར་པོར་ཞིག་བཤད་དུ་ཡིན་འདྲ། ཁ་སྐད་ལ་མ་ཐིམ་གྱི་དེ་འདྲ་ལྐོག་ལྐོག་ཡ་ཞིབ་ཏུ་ནི་མི་འདུག་ག་ཕར་རྒྱ་ལ་མ་དེ་ཚུར་བོད་ལ་མ་དེ་ལྐོག་ལྐོག་ཡ་ཞིབ་ཆ། ཁ་སྐད་གོ་མ་ཚུད་ནི། དེང་དུས་ཀྱི་སྤྱི་ཚོགས་ཀྱི་འགྲོ་སྟངས་དང་ཤེས་ཡོན་དང་རིག་གཞུང་དང་མི་རིགས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ག་གེ་ཅིག་མེད་པ་བྱས། བོད་མི་རིགས་ཀྱི་ཆོས་དང་རིག་གཞུང་གི་འགྲོ་སྟངས་ཀྱི་ཐོག་ནས་ག་གེ་ཅིག་མེད་པ། ད་ག་གེ་ངས་ད་ཡིན་ས་ནས་བཤད་ནས་འོ་དེ་མི་དེ་འཁྲུལ་འཁོར་གྱི་མི་རང་རེད་ཤག་དེ་རིང་ཁ་སང་ང་ཚོ་ཅི་ཅི་རེད་ཡིན་ན་ཟེར་གྱི་ཡོད་རེད། ལས་ཁུངས་ནང་རྐུབ་བཀྱག་བལྟས་ཚེ་ཤག་རེད། ཁོའི་གྲས་ཀ་དེ་ལུས་བཟོ་མཁན་གྱི་འཁྲུལ་འཁོར་ཤག་ལུས་གསོའི་འཁྲུལ་འཁོར། ག་གེ་ཅིག་ལ་ཕན་མ་ཐོགས་མཁན་འདྲ་རེད། སོ་སོ་ག་གེ་ལ་ལྟ་ས་བདེ་ས་མེད་དུ་འཇོག་ག་སོ་སོའི་སྤུ་གུ་ལྟ་ས་བདེ་ས་མེད་པ་བཟོས་དུ་ནི་འདྲ། ཕ་མ་ཐབས་སྡུག་ཞིབ་ཏུ་མི་འདུག་ག་ག་གེ་ལ་རིགས་དེད་རྒྱུ་མེད་དུ་འཇོག་ཕར་གཡག་ལ་དེད་རྒྱུ་མེད་དུ་འཇོག་ཚུར་བ་ཕྱུགས་ལ་དེད་རྒྱུ་མེད་དུ་འཇོག་མར་འབི་ལ་དེད་རྒྱུ་མེད་དུ་འཇོག་ཕར་རྟ་ལ་དེད་རྒྱུ་མེད་དུ་འཇོག་ཁྱད་མཚར་ཞེ་པོ་ཅིག་དེ་སྐྱིད་དེ། ལྐོག་ལྐོག་གཡག་ཏོ་ལེ་སེ་ཅིག་མི་འདུག་གས། པ་ཕ་ཏོ་ལེ་ཨ་མ་ཏོ་ལེ་སེ་བ་དེ་རེད། བྱས་ཙང་ང་ཚོ་ཏོག་ཙམ་དགོངས་པ་བཞེས་ཨ། སློབ་གྲྭ་མཐོང་རྒྱུ་རེད། ལག་ཁྱེར་ཆེན་པོ་ཞེ་དྲག་འཁྱེར་ཨ། རྐུབ་བཀྱག་ཏོག་ཙམ་ཞིག་ཡོད་རེད། རེད་དེ་ཀླད་པ་སྟོང་པ་སྟོང་རྐྱང་རེད། ག་གེ་ཅིག་ཡོད་མ་རེད། དཔལ་འབྱོར་ཏོག་ཙམ་ཞིག་དངུལ་ཏོག་ཙམ་དང་དེའི་འབོར་ཞོར་ཅིག་གི་ཐོག་ནས་མ་གཏོགས་གཞན་དག་ག་གེ་ཅིག་གོ་མ་ཚོད་ཉིན་འདྲེ་དེ་འདྲས་བསྡད་བསྡད་འདུག་ག་ཉང་ལ་སྤུ་གུ་ནི་སྤུ་གུ་ལོ་ཆུང་ཆུང་རེད། ག་གེ་མགོ་ཚོས་གི་མ་རེད། ཤེས་གི་མ་རེད། དེ་འདྲས་ཀྱི་ཐོག་ནས་མི་གཅིག་རེད་བ། ཡོད་ས་ད་ང་ཚོ་ཕ་མ་ཚོས་ཏོག་ཙམ་དགོངས་པ་བཞེས་ཤོག་ཨ། ང་ཚོ་དེ་ཏོག་ཙམ་ཞིག་མཁྱེན་པ་གནང་དང་། མཁྱེན་པ་གནང་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ང་ཚོ་དོན་མེད་ཀྱི་འགྲོ་སོང་མ་གཏོང་། དོན་མེད་ཀྱི་འགྲོ་སོང་རྩ་བ་ཉིད་ནས་མ་གཏོང་། དོན་དག་ཡོད་པ་ཅིག་ལ་གཏོང་ཐུབ་རོགས་ཟེར་ནས་ཡག་ཤོས་ནང་ཡག་ཤོས་དེ་ཆགས་བསྡད་ཀྱི་འདུག་ག། དོན་དག་ཡོད་པ་ཅིག་ལ་བཏང་དགོས་ཀྱི་ཡོད་རེད། དོན་མེད་ཀྱི་བཏང་གི་བཏང་ནས་ཆོ་རྒྱུ་ནས་ཡོང་མ་རེད་ད། ད་ཁོ་ཕིང་གཅིག་ལས་མེད་ནའི་འདྲ། སྒོར་མོ་གཅིག་ལས་མེད་ནའི་འདྲ། སྒོར་མོ་100་ལས་མེད་ནའི་འདྲ། ཁོ་དམིགས་བསལ་ཅིག་དང་ཕ་གི་གཏོང་ལོག་པར་ཅིག་ལ་འགྲོ་སྟངས་ཡོད་མགྱོགས་ཅིག་ལ་བཏང་ཐུབ་རོགས་ཟེར་ན་ཡག་ཤོས་ནང་གི་ཡག་ཤོས་ཆགས་བསྡད་ཀྱི་འདུག་ག། གོང་ལོ་མོ་གོ་གི་ཅིག་དེ། མི་ལ་ཡང་ཅིག་འགྲོ་སོང་རེ་ཅིག་བཏང་བྱས་ཏེ། རྐང་ལ་འཇག་མ་གི་ལྷན་པར་སྐྱེབས་བྱས་ང་ཚོ་སྡོད་དགོས་རྒྱུ་མཚན་ག་གེ་ཅིག་ཡོད་མ་རེད། སོ་སོ་དཀའ་ལས་རྒྱབ་སྟེ་རྒྱབ་རེད་འདུག་སུ་མ་བྱེད་བྱེད་པ། བེད་སྤྱོད་བཏང་བྱས་ཏེ་ད་ཁྱེད་རང་ཚོ་འོ་དེ་སྐོར་ལ་ཡང་ཨ་ལེ་དགོངས་པ་ཅིག་བཞེས་ཤོག་ཨ། གང་གི་བསམ་བློ་ཡག་པོ་ཅིག་བཏང་། ཨ་ནི་ང་ཚོ་སྐུ་ཞབས་ཚོས་དེ་འདྲའི་གི་ཐོག་ལ་ཡ། དེ་བསམ་བཏང་དང་ང་ཚོ་སྐུ་ཞབས་ཚོ་དེ་འདྲའི་ནང་ལ་བྱེད་དོ་ཤི་དགོས་ཡོད་མ་རེད། འཛུལ་ཞུགས་རྩ་བ་ཉིད་ནས་ཤི་དགོས་ཡོད་མ་རེད། ག་གེ་ཁྱིམ་ཚང་གི་དེ་ནང་ལ་ཡ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཞེས་ལབ་ཚར་རེད། ད་ང་ཚོའི་སྦྱིན་པ་སྒང་ལ་ཁྲིད་དེ་འགྱོ་སངས་རྒྱས་ཀྱི་བསྟན་པ་དེ་རེད། སེམས་ཅན་གྱི་བདེ་སྐྱིད་དེ་རེད། བོད་མི་རིགས་ཀྱི་ཆོས་དང་རིག་གཞུང་དེ་རེད། འདི་ང་ཚོའི་སྦྱིན་པ་ནང་ལ་ཁྲིད་དེ་ཡོད་རེད། བྱས་ན་ང་ཚོ་བྱེད་ཐུབ་ཡོད་མ་རེད། ཁྱིམ་ཚང་གསོ་སྐྱོང་བྱེད་སྟངས་སྐོར་ང་ཚོ་བྱེད་ཐུབ་ཡོད་མ་རེད། ཆང་ས་རྒྱག་ཡག་དང་འདུག་ཨ་ཅེ་ཅིག་མནའ་མ་མག་པ་ག་འདྲས་སེ་ལེན་དགོས་ཡོད་མེད་སྐོར་དེ་ཚོ་ང་ཚོ་ཇི་སྐད་སྐད་བྱེད་ཐུབ་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་བྱེད་ཐུབ་མ་ཤེས་གསུངས་ཤོག་རེད། བྱེད་ཐུབ་བྱས་ན་ལྟུང་བ་ཡོད་ཞེས་བྱས། ལྟུང་བ་ག་རེ་སྐྱེ་གི་རེད་ཟེར་དུས་གཉེན་བྱེད་པའི་ལྷག་མ་སྐྱེ་གི་རེད་ཞེས་ནས་སངས་རྒྱས་བཅོམ་ལྡན་འདས་བཀག་ཤོག་ད། བྱེད་མ་ཆོག་ཞེས་ནས་གསུངས་ཤོག་ང་ཚོ་ད་བྱེད་ཐུབ་བྱས་ཡོད་མ་རེད། ང་ཚོ་སོ་སོའི་ངོས་ནས་ཆ་མཚོན་མེད་ལ་ལས་འོ་ད་ཁྱིམ་ཚང་ལ་ག་གེ་ཅིག་གི་བྱེད་ཐུབ་མེད་ད། ཁྱིམ་ཚང་ནང་གི་སྟེང་ནས་སྐད་ཆ་དྲིས་ཡིན་དུས་ནས་འོ་ད་ཁྱེད་རང་རྣམ་པས་མཁྱེན་ཟེར་མ་གཏོགས་ཅིག་གི་ང་ཚོ་ཁ་ཁ་རེད་ཅེས་ཕར་གཡུག་གཅིག་གཅིག་ལ་གཡུག་ཤེས་མ་གཏོགས་ཅིག་ག་གེ་ཅིག་འབྲེལ་བ་ཡོད་མ་རེད། བྱེད་ཐུབ་ཡོད་མ་རེད། ད་མཚམས་མཚམས་ལོ་གཅིག་ནང་ལ་ནང་ལ་རེ་ཙམ་སླེབས་ཀྱི་ཡོད་རེད། མཚམས་མཚམས་ལོ་གཉིས་ནང་ལ་རེ་ཙམ་སླེབས་ཀྱི་ཡོད་རེད་མ་གཏོགས་ཨ་ནི་སླེབས་ཀྱི་ཅང་མི་འདུག་ཏོག་ཙམ་པ་སྡོད་ཤོག་ད། སོ་སོའི་ནང་དེ་དགོངས་པ་བཞེས། སོ་ཁྱིམ་ཚང་ནང་གི་མི་དེ་གས་ག་རེ་ཟེར་དུས་བོད་མི་མང་དེ་གས་སོ་ཁྱིམ་ཚང་ནང་གི་མི་དེ་གས་ཟེར། ཏོག་ཙམ་སྡོད་ཤོག་ད་ཨ་ནི་སྐྱིད་ཤང་རེད་པ། ཨ་ལས་ཀ་བྱེད་དགོས་ཨ་དེ་སངས་རྒྱས་ཀྱི་བསྟན་པའི་དོན་དག་ལ་ང་ཚོས་བསམ་བློ་བཏང་། བསྟན་པ་ག་ནས་ཉམས་ཆག་འགྲོ་གི་འདུག་ག་འདྲས་ཤིག་པའི་ཟ་རྒྱབ་འགྲོ་གི་འདུག་ག་ནས་ཁ་ཡོར་འགྲོ་གི་འདུག་ང་ཚོ་བོད་མི་རིགས་ཀྱི་བྱེད་སྟངས་རེད། སྤྱོད་སྒོ་རེད། ག་གི་ཐོག་ནས་ཅིག་མ་འདང་བར་བྱུང་གི་འདུག་དེའི་ཐོག་ལ་ང་ཚོས་ཞིབ་འཇུག་མང་ཞིག་སྐད་ཆ་མང་ཞིག་བཤད། དེ་བཤད་བཤད་ན་ང་ཚོ་མང་ཚོགས་ལག་པ་ནས་ཟས་དེ་ཡག་དེ་གོ་ཆོད་པ་རེད། ང་ཚོས་ཟས་རིན་སློག་ཐུབ་པ་བྱུང་བ་རེད་པ། ཤིང་ང་ཚོ་མང་ཚོགས་ལག་པ་ནས་ཡང་ཁྱེར་དུ་ཡོད་དེ་སྐྲག་ཚེ་ཟས་བྱས་ཏེ་ཨ་ནི་ག་གེ་ཅིག་བསྟན་ཡ་མེད་པར་ཞིག་བསྡད་པ་ཡིན་ན་ཁྱད་མཚར་ཆགས་འགྲོ་གི་རེད་པ། ད་དེ་ཙང་ང་ཚོ་ཏོག་ཙམ་དགོངས་པ་བཞེས་ཤོག་ཨ་ཁྱེད་རང་ཚོ་ཕ་མ་ཚོ་ཡང་དགོངས་པ་ཡག་པོ་བཞེས་རོགས་བྱེད། ད་ང་ཚོ་བྱབ་ཆུང་ཞེ་པོ་བྱེད་ཀྱི་ཡོད་མ་རེད། ཏོག་ཙམ་ཅིག་བི་དོན་དག་ཡོད་ཙམ་བྱས་བྱས་ནས་ཡག་པོ་ཞེ་དྲག་འདུག་ད་ནང་ཁུལ་གྱི་རྟེན་འབྲེལ་ཟེར་ཞིག་ང་ཚོ་ཅིག་ཡོད་རེད་པ། དེ་ལྟོས་ཏེ་བྱས་བྱས་ནས་ཁོ་གནས་ཚུལ་ཁ་ཁ་རེད། མི་ལ་པགས་པ་བཤུ་ཡག་ཁོ་རང་གལ་ཆེན་པོ་ཅིག་ལ་བརྩིས་བྱས། དངུལ་ཕོག་ཡག་ཁོ་རང་གལ་ཆེན་པོ་ཅིག་ལ་བརྩིས། དེ་ཁྱད་མཚར་ཞེ་པོ་ཅིག་རེད་པ། ད་དངུལ་ཕར་ཕོག་ཚུར་ཕོག་ཟེར་ན་ཁེ་བཟང་ཤུགས་ཆེ་ཤོས་དང་ཆེ་ཤོས་དེ་སུ་རག་འདུག་ཟེར་ལབ་འདོད་འདུག་མ་བྱན་དང་ཚལ་བཙོང་མཁན་གྱི་ཚོང་པ་རག་འདུག་ཡག་སུ་ཆགས་བསྡད་འདུག་ཁྱད་མཚར་ཞེ་པོ་འདུག་ག་ད་དེ་རིང་དེ་ང་ཚོ་སྐད་ཆ་དེ་མ་མཐོང་པ་རེད་མ་གཏོགས་ཅིག་གིས་ཤེས། ག་དུས་ནས་སྔོན་མ་ནས་ཅིག་ང་ཚོ་ཧ་གོ་གོ་རེད་ཞུ་བ། ང་ཚོ་གང་བསམ་བློ་གཏོང་ཡ་ཡོད་དོན་གྱི་རྐྱང་རྐྱང་རེད། དེ་དང་ང་ཚོ་ཏོག་ཙམ་བསམ་གཏོང་ཨ། ད་དངོས་གནས་ཀྱི་ཅིག་དགའ་སྐྱིད་ངོ་མ་དེ་ག་འདྲས་ཞིག་བྱེད་དགོས་འདུག་ངས་ད་ཡིན་ཞིང་ཁྱེད་རྣམ་པ་ཞེ་དྲག་ཞུས་ཚར་ཡིན་པ། དཔེར་ན་ས་ག་ཟླ་ཚེས་པ་15་ཟེར་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ། ཧ་ལས་པའི་གལ་ཆེན་པོ་ཞིག་རེད། ཨ་ནི་ད་རེས་ཟླ་བ་འདིའི་22་དེ། ཟླ་བ་དགུ་པའི་22་དེ། ལྷ་བབས་དུས་ཆེན་ཟེར་ནས་གལ་ཆེན་པོ་ཞེ་པོ་ཅིག་རེད། ཧ་ལས་པའི་གལ་ཆེན་པོ་ཞིག་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས། བོད་ཟླ་དྲུག་པའི་ནང་ལ་ཡར་ཕེབས་ནས་བྱས། བོད་ཟླ་དགུ་པའི་22་ལ་ཡར། ཕ་ཡུལ་ནས་མར་ཕེབས་ཡག་གི་དུས་ཆེན། ལྷ་བབས་དུས་ཆེན་ཞེས་གལ་ཆེན་པོ་ཞེ་པོ་ཅིག་རེད། ད་ལྷ་བབས་དུས་ཆེན་ཉིན་ག་རེ་བྱེད་དགོས་ཀྱི་ཡོད་རེད། ང་ཚོས་ཅིག་ཤེས་མ་དགོས་རེད་པ། ལྷ་བབས་དུས་ཆེན་ཉིན་ག་གྲོགས་པོ་དེ་གས་རུག་རུག་བྱས་བྱས་ཆང་འཐུང་རྒྱག་དགོས་རེད་པས། གྲོགས་པོ་དེ་གས་རུག་རུག་བྱས་བྱས་གཟབ་རྒྱག་བྱེད་དགོས་རེད་པས། ཡང་ན་གྲོགས་པོ་དེ་གས་རུག་རུག་བྱས་བྱས་དཀར་ཟས་ཟས། ཐེག་ཆེན་གསོ་སྦྱོང་ཞིག་ལེན། སྐྱབས་འགྲོ་དམིགས་བརྩེ་མ་རེ་བསགས། ཕུར་པའི་མཚན་སྔགས་རེ་བསགས། ག་འདྲ་བྱེད་དགོས་ཀྱི་འདུག་དོན་སྙིང་ཡོད་དུས་མགྱོགས་ལྷ་བབས་དུས་ཆེན་སྐྱེལ་བ་དགའ་འདུག་ལྷ་བབས་དུས་ཆེན་ཉིན་ག་ཁྱོད་རང་དགོས་ན་འདི་ཁྱེར་ཟིན་སོ་བྱས། ཕུལ་ལ་ཅིག་དེ་མགོ་ལོག་རྩེ་བ་དགའ་འདུག་ང་ཚོ་ག་འདྲ་བྱེད་པ་དགའ་འདུག་ལྟ་འདུག་ག་ང་ཚོ་གྲོལ་ཡག་འདི་འདིའི་ཚེས་པ་10་ལ་གྲོལ་འགྲོ་གི་རེད་པ། ང་ཚོ་དུས་ཆེན་སྲུང་བརྩི་ཁུར་རྩ་བ་ཉིད་ནས་ཞུ་ཤེས་ཀྱི་མི་འདུག་ག་དུས་ཆེན་སྲུང་བརྩི་རྩ་བ་ཉིད་ནས་ཞུ་ཤེས་ཀྱི་ཡོད་མ་རེད། ས་ག་ཟླ་ཚེས་པ་15་ཡིན་ད་ཟེར་ལབ་དུས་དུ་ཞོགས་པའི་མཆོད་མཇལ་ཕྱིན་དགོང་དག་ཆང་འཐུང་རྒྱག་གི་ཡོད་རེད། ད་ཆོ་ག་རེ་འདུག་ནམ་རྒྱུན་ཆང་འཐུང་རྒྱག་གི་ཡོད་མ་རེད། ས་ག་ཟླ་ཚེས་པ་15་ཉིན་ཀ་ཆང་འཐུང་རྒྱག་པ་ནི་སྡིག་པ་ཡིན་ནའི་ལས་ནམ་རྒྱུན་གྱི་དེ་ལ་ཡང་ལྡབ་མང་པོས་འཇིགས་པ་ཡོད་སྲིད་ཀྱི། དགེ་བ་ཡིན་ནའི་ལས་ནམ་རྒྱུན་གྱི་དེ་ལ་ལྡབ་མང་པོས་རླབས་ཆགས་ཡོད་སྲིད་ཀྱི་རེད། ད་ལྷ་བབས་དུས་ཆེན་ཉིན་ཀ་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་བཀའ་དྲིན་ཆེ། ང་ཚོ་ད་ལྟ་ཆོས་ཡག་པོ་ད་ག་རིན་པོ་ཆེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་གསུངས་པ་རེད། དེ་གསུང་མཁན་གྱི་སྟོན་པ་དེ་རྗེས་དྲན་དེ་ང་ཚོས་22་ཉིན་ཀ་ཞུས་དང་འགྲིག་གི་རེད་པ། ད་22་ཉིན་ཀ་ཞོགས་པ་ཡང་སྔ་ཙམ་ཞིག་ལངས། ཁ་དྲོ་ལངས་བྱས་བྱས་ཐེག་ཆེན་གསོ་སྦྱོང་ཞིག་ལེན། དེ་ཉིན་ཀ་དཀར་ཟས་ཡག་པོ་ཟས། ཁ་རེད་དེ་ཚོ་གང་ག་ལ་ཚོས་ཡག་པོ་ཟིན། དེ་ཉིན་ཀ་ཁ་བ་རེད་མདོག་སྐད་འཕྲིན་རྩེད་མོ་རྩེ་ཡག་རེད་དེ་ཚོ་ཏོག་ཙམ་ཉུང་ཙམ་བྱས། ཡག་པོ་ཞིག་པ་དོན་སྙིང་ལྡན་པའི་ལྷ་བབས་དུས་ཆེན་ཡག་པོ་བྱུང་སང་དཀོན་མཆོག་ཕར་བསྐྱོད་ད། ད་དོན་སྙིང་ལྡན་པ་ཅིག་ཡིན་ད། ང་ཚོ་ལས་ཀ་ག་རེ་བྱས་ན་ལས་སྙིང་པོ་ཡིན་པ་ཞིག་ང་ཚོ་སྤྱོད་འཇུག་ལེའུ་ལྔ་པ་ཕྱིན་ཚར་ཡིན་པ། ལེའུ་བཞི་པ་ཕྱིན་ཚར་ཡིན་པ། བག་ཡོད་བསྟེན་པའི་ལེའུ་ཟེར་ཞེས་པ། ལས་ཀ་སྙིང་པོ་ཡོད་ཚད་བྱེད་དགོས་ད། ཆོ་མེད་འགྱོ་དེ་འདྲ་བྱེད་ཡོང་མ་ད་ཟེར་ནས། ད་ལེའུ་གཅིག་ནང་ལ་ཡིན་རྒྱལ་སྲས་ཆེན་པོ་ཞི་བ་ལྷས་ག་ཚད་དང་ག་ཚད་གསུངས་མ་སོང་། སྙིང་པོ་མེད་འགྱོ་གི་ལས་ཀ་རྫར་རྫོར་ཉར་གུར་མང་པོ་དེ་འདྲ་བྱེད་ཡོང་མ་རེད་ཟེར་བྱས། ད་མི་སྤུ་གུ་སློབ་གྲྭ་གཏོང་ཡག་སུ་འདྲ་ད་དེ་འདྲའི་སུ་འདྲ་ང་ཚོ་མ་བྱས་པ་འགྲིག་ཡག་ཁུར་ཡོང་མ་རེད། ཁང་པ་རྒྱག་ཡག་སུ་འདྲ་ད་དེ་འདྲའི་སུ་འདྲ་མི་ང་ཚོ་མི་ཁྱིམ་ཚང་ཟིན་དུས་ཡོད་རེད། གང་གའི་གྲྭ་པ་ནི་ག་བ་བྱེད་ཐུབ་ཡག་ཡོད་རེད། དེ་མ་བྱས་པ་ང་ཚོ་འགྲིག་ཡག་ཡོང་མ་རེད། དེ་ལས་ཕར་རྒྱང་སྤྲོད་ཅེས་ཆོ་མེད་པའི་ལས་ཀ་མང་པོ་ཞེ་པོ་ཅིག་ང་ཚོ་བྱེད་ཀྱི་འདུག་ཡག་འདུག་ག་ དེ་བྱེད་རྒྱུ་ཡོད་མ་རེད། དེ་ཡག་པོ་ཞིག་རྩ་བ་ཉིད་ནས་མི་འདུག་དེ་ང་ཚོ་སྡིག་པ་རེད་ཤག་ཁོང་ལ་རེད་ཤག་རབ་བྱུང་ཞེ་པོ་ཅིག་ཡོན་ཏན་རྒྱུན་ནས་མེད་པའི་རྟགས་དེ་ཡང་ཆགས་ཡོང་གི་འདུག་ག་ཡོན་ཏན་ཐིགས་པ་གཅིག་མེད་པའི་རྟགས་དེ་ཡང་། འོ་སོང་ད་དེ་ང་ཚོ་དགོངས་པ་ཅིག་བཞེས་རྒྱུ་དང་གང་ག་དེ་སྐོར་ལ་ཡ། བསམ་བློ་ཡག་པོ་བཞེས་དང་། ཨ་ནི་ས་ན་ནས་ཕར་ཕྱིན་ང་ཚོ་ག་འདྲས་བྱེད་དགོས་ཀྱི་འདུག་ཏོག་ཙམ་ཉུང་རུ་བཏང་དགོས་ཀྱི་འདུག་ག་འདྲས་བྱེད་དགོས་ས་རེད། ག་ཅིན་དོན་སོ་སོའི་ངོས་ནས་ཕར་ཐག་ཕར་བཅད་བཞག་ན་ད་གས་འགྲིག་བསྡད་ཀྱི་ཡོད་རེད། ཆོ་ཡོད་མ་རེད་ད། ཆོ་ཡོད་འགྱོད་བྱས་ནས་ད་ང་ཚོས་བྱས་ཆོག་གི་རེད། དངོས་གནས་བྱེད་དགོས་རེད། མ་བྱས་པ་འགྲིག་ཡ་ཡོད་མ་རེད། ད་སྤྱོད་འཇུག་བག་ཡོད་བསྟེན་པའི་ལེའུ་ཞེས་བྱས། ད་ང་ཚོ་ཡོད་པ་ཤེས་བཞིན་བསྲུང་བའི་ལེའུ། བག་ཡོད་ཀྱི་ལེའུ། སྤྱོད་འཇུག་རྒྱས་པ་ཐམས་ཅད་གསུངས་སོང་ང་། ཆོ་མེད་ཀྱི་ལས་ཀ་མ་བྱེད་ཞེས་བྱས། དེ་གའི་ངང་ཆོ་མེད་རུ་མིའི་མགོ་ལ་གཞུ་ཡ། མི་ལ་ཧམ་པ་བྱེད་ཡ། མི་ལ་བཟང་ངམ་བྱེད་ཡ། དེ་འདྲའི་གི་ལས་ཀ་རྐྱང་རྐྱང་ཆགས་བསྡད་ཀྱི་འདུག་ག་ཡང་ཅིག་པེ་ཤག་བྱས་ཅིག་ཤོག་ཆག་ཅིག་ཡོང་གི་ཡོད་ན་ལས་ཕ་གིར་བྱས་སྡོད་ཡ་དེ་གའི་མི། སྒྲོལ་མ་སྐྱོར་སྡོད་ཡག་སོང་འདི། མ་ཎི་བསགས་སྡོད་ཡག་སོང་འདི། ཆོས་བྱས་སྡོད་ཡག་སོང་ཞིག་ཡིན་ན་ད་ཁོ་ཅིག་འགྲིག་གི་འདུག་ཕ་གིར་བྱས་སྡོད་ཨ་ནི་ཆང་འཐུང་རྒྱག་ཡ་ཟ་རྒྱག་བྱེད་ཡ་རྐྱང་རྐྱང་རེད། ཆོ་མི་འདུག་ག་ཆོ་ཐིགས་པ་ཅིག་བསོད་ནམས་འབུད་རྒྱག་རྒྱག་བསོད་ནམས་གཏོར་རྒྱག་རྒྱག་བསོད་ནམས་མེད་པ་བཟོ་ཡག་ལས་ཀ་རང་མ་གཏོགས་མི་འདུག་འོ་སོང་ད་ང་ཚོ་དགོངས་པ་བཞེས་བྱས་ཀྱང་ནི་མ་ཟ་སོ་སི་ཤེས་འདི་ག་ལ་ཡ་དགོངས་པ་ཡག་པོ་བཞེས་ཏན་ཏན་ཏིག་ཏིག་གནང་ཤོག་འགྱོད་པ་མེད་པ་བྱེད་དགོས་ཡ་འདི་གལ་ཆེ་ནང་གལ་ཆེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཡང་ཆོས་སྔོན་ལ་གཏོང་ས་ཁ་ཐུག་ལེན་འདོད་དང་ང་ཚོ་སྒོར་མོ་གཅིག་ཡིན་ནའི་ལས་ད་བསམ་ན་ཞེ་པོ་ལངས་བསྡད་ཀྱི་འདུག་ག་དཀའ་ལས་ཁག་པོ་རེད་འདུག་ག་ཆོས་སྔོན་ལ་བཏང་ས་མི་ལ་ཕར་སྦྱིན་པ་བཏང་ས་རེ་ཞིག་ལས་སོང་ན་སྒོར་མོ་གཅིག་ཡིན་ནའི་ལས་དཀའ་ལས་ཁག་པོ་ཡོད་རེད་པ། དེ་གཏོང་ས་འདུག་ག་ལེན་འདོད་དང་ཨ་ནི་རྒྱུ་ནི་དཔེ་ལྷུག་ལྷུག་ཅིག་གི་ཐོག་ནས་བཏང་ནས་ཁྱད་མཚར་ཞེ་པོ་ཆགས་བསྡད་ཀྱི་འདུག་ག་དེ་ང་ཚོ་ཏོག་ཙམ་དགོངས་པ་བཞེས་ཤོག་ཨ། ཏོག་ཙམ་དགོངས་པ་བཞེས་ཤོག་འོ་ཐུགས་རྗེ་ཆེ།